རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་སྒྲ་སྙན་བརྒྱུད་ལམ་དེའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་གཅེས་བཏུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ལ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་ས་བཅད་དགུ་ཡི་ནང་ནས་ལྔ་པ། བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཡིན་མིན་དཔྱོད་ཚུལ་གྱི་གནད་འགག་ཞེས་པ་ཟེར་དེ་ཞུ་ཡ་ཡིན། ད་དེ་རིང་གི་བརྗོད་བྱ་གཙོ་བོ་དེ་བྱ་བྱེད་ཐ་དད་མི་དད་ཀྱི་ལས་ཚིག་ཡིན་མིན་དཔྱོད་ཚུལ་གྱི་གནད་འགག་ད་འདི་ས་བཅད་ཀྱི་དབང་དུ་བཏང་ན་ས་བཅད་དགུ་ཡི་ནང་ནས་ས་བཅད་ལྔ་པ་དེ་མར་ཞུ་ཡ་ཡིན། དེ་ཡང་ད་དང་པོ་དེ་ལ་དཔེར་བརྗོད་ཁ་ཤས་བྲིས་བཞག་ཡོད། ད་འདི་མར་མུ་མཐུད་ནས་བྱས། ད་དེ་ཡང་གནད་འགག་དེ་བཤད་ཡོང་དུས། ཁ་སང་གོང་དུ་མཁས་དབང་རྡོ་རྗེ་རྒྱལ་པོས་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་དབྱེ་བ་རྣམ་པ་ལྔ་ཡི་ནང་ནས་དབྱེ་བ་རྣམ་པ་གཉིས་པ་དང་དབྱེ་བ་རྣམ་པ་བཞི་པ། འོ་འདི་གཉིས་དང་འབྲེལ་ནས། ད་དེའི་དཔེར་བརྗོད་དེ་དང་འབྲེལ་ནས་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་ན་ག་འདྲ་ཞིག་བཏགས་དགོས་རེད། མིན་ན་ག་འདྲ་ཞིག་བཏགས་དགོས་རེད། ཡིན་མིན་དཔྱོད་ཚུལ་གྱི་གནད་འགག་ཟེར་དུས་བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་དང་མ་ཡིན། བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་དང་མ་ཡིན་ཟེར་དེ་ཨ་ནི་ཁོ་ལྟ་ཡོང་དུས་ག་འདྲ་ཅིག་ནས་བལྟ་དགོས་རེད་ཟེར། དཔྱོད་ཚུལ་གྱི་གནད་འགག་ཟེར་གི་རེད་བ། ལྟ་སྟངས་ཅིག་ཡོད་དགོས་རེད་བ། འོ་དེ་མར་ཞུ་གི་ཡིན། ད་ཁ་སང་གོང་དུ་མཁས་དབང་རྡོ་རྗེ་རྒྱལ་པོ་ཁོང་གིས་དབྱེ་བ་གསུམ་པའི་གི་དཔེར་བརྗོད་ནང་ལ་ཁོས་རྒྱ་ཡིག་ཤེས་ཀྱི་ཡོད་པ་རེད་ཟེར་ཡ་དེ་དང་། དབྱེ་བ་བཞི་པའི་དཔེར་བརྗོད་ནང་ལ་ཀྲུང་གོའི་དྲག་པོའི་དཔུང་ཚོགས་མཐའ་དག་ལེགས་པར་ཐུལ་སོང་ཟེར། ད་དཔེར་བརྗོད་རྣམ་པ་གཉིས་དེ་འདྲ་གསུངས་ཡོད། ད་འདི་གཉིས་ནང་ལ་ཁ་སང་གོང་དུ་ཞུས་པ་ནང་བཞིན་དམིགས་བསལ་ག་རེ་སླེབས་ཡོད་ཟེར་ན། བྱེད་སྒྲ་དང་འབྲེལ་ནས་བྱ་བྱེད་ཐ་མི་དད་པའི་ལས་ཚིག་སླེབས་བསྡད་ཡོད་རེད། བྱེད་སྒྲ་དང་འབྲེལ་ནས་བྱེད་མེད་ལས་ཚིག་དེ་སླེབས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ད་འོ་ཁོང་གི་དཔེར་བརྗོད་རྣམ་པ་གཉིས་གཅིག་པོ་བཀོད་པ་དེ་ལ་རིགས་བསྒྲེས་ནས་དེ་མ་ཡིན་པའི་གི་གཞན་ཡང་ད་མང་པོ་ཞིག་མཁྱེན་དགོས་དེ་ད་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ད་ལྟ་གོང་ད་ལྟ་འདི་ནང་ལ་ཡང་དཔེར་བརྗོད་ག་བྲིས་འདུག་སྡིག་ཅན་ཆོས་ཀྱིས་ཐུལ་ཀྱང་ཆོས་དྲེད་ཆོས་ཀྱིས་མི་ཐུལ། གྱོང་པོ་སྣུམ་གྱིས་ཐུལ་ཀྱང་མར་ཀོ་སྣུམ་གྱིས་མི་ཐུལ་ཟེར། ད་འདི་ནང་ལ་གཙོ་བོ་གནད་དུ་བསྣུན་ས་དེ་ག་རེ་རེད་ཟེར་ན། ད་བྱེད་སྒྲ་དེ་མང་པོ་ཅིག་ཡང་འདི་ལ་འཁྲུག་འགྲོ་ཡ་གི་ཉེན་ཁ་ཆགས་བསྡད་ཀྱི་ཡོད་རེད་བ། ད་གཙོ་བོ་འདི་ནང་ལ་བྱེད་སྒྲ། སྡིག་ཅན་ཆོས་ཀྱིས་ཐུལ་ཀྱང་ཟེར་དུས་འདི་བྱེད་སྒྲ། འདི་ལ་བྱེད་སྒྲ། འདི་ལ་བྱེད་སྒྲ། ཨ་ནི་འདི་ལ་ཡང་བྱེད་སྒྲ། བྱེད་སྒྲ་རེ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 ་འདུག་བ། ད་འདི་ལེགས་བཤད་ཟེར་ན་འདྲ། གཏམ་དཔེ་ཟེར་ན་འདྲ། ཡོངས་སུ་གྲགས་པ་ཅིག་ཆགས་བསྡད་ཡོད་རེད། ད་ངས་ཀུན་བཟང་བླ་མའི་ཞལ་ལུང་གཞི་བཞག་བྱས་ནས་དེ་མར་བྲིས་བཞག་ཡོད། ད་དེའི་སྐབས་སུ་ད་ལྟ་སྐབས་སུ་བབ་པ་ང་རང་ཚོ་ལ་གོ་བའི་བྱ་ཚིག་དེ་ག་ཡོད་ཟེར་ན། དེ་ཐུལ་ཟེར་དེ། ཐུལ་ཟེར་དེ་རེད། འདི་ཐུལ་ཟེར་དེ། འདི་ཐུལ་ཟེར་དེ། ད་བྱ་ཚིག་ཚང་མ་གཅིག་པ་རེད་དོ། ཐུལ་རང་རེད། འདི་ད་འདི་བྱ་ཚིག་ཐུལ་འདི་བྱེད་འབྲེལ་ལས་ཚིག་རེད། བྱེད་མེད་ལས་ཚིག་རེད་ཟེར་བ་ཡིན་ན། ད་རྩོད་མེད་ཡོངས་གྲགས་ཐོག་ནས་བྱེད་མེད་ལས་ཚིག་རེད། བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གཉིས་ཀྱི་ནང་ནས་ག་རེ་རེད་ཟེར་ན། བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་ཟེར་ན། ད་རྩོད་མེད་ཡོངས་གྲགས་ཆགས་བསྡད་ཡོད་རེད། ད་དེ་རྩོད་པ་རྩ་བ་ཉིད་ནས་ཡོད་མ་རེད། ད་ཡིན་ན་ཡང་འདི་ལ་གནད་འགག་ག་རེ་ཡོད་རེད་ཟེར་ན། ད་འདི་ལ་བྱེད་སྒྲ་བརྒྱབ་བཞག་རེད་བ། ཆོས་ཀྱིས་ཐུལ། ཆོས་ཀྱིས་མི་ཐུལ། སྣུམ་གྱིས་ཐུལ། སྣུམ་གྱིས་མི་ཐུལ་ཟེར་དུས་ད་བྱེད་སྒྲ་བརྒྱབ་བཞག་རེད། དེ་ཡིན་པ་སོང་ཙང་འདི་གནད་འགག་ཆགས་བསྡད་ཡོད་རེད། ད་འདི་བྱེད་སྒྲ་དེ་བརྒྱབ་ཡོང་དུས་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན། ཐུལ་བྱ་དང་ཐུལ་བྱེད་ཟེར་ནས་རྣམ་པ་གཉིས་འདུག་བྱས་ནས། ཨ་ནི་ཐུལ་བྱ་དང་ཐུལ་བྱེད་ཟེར་ནས། ད་ཡང་བྱ་བྱེད་གཉིས་པོ་དེ་ཐ་དད་ཡིན་པ་ལྟ་བུ་ཅིག་ཐ་དད་དུ་ཡོད་པ་ལྟ་བུ་ཅིག་སྣང་ཡོང་གི་ཡོད་རེད། ཐ་དད་དུ་ཡོད་པ་ལྟ་བུ་ཅིག་སྣང་ནས་དེ་འདི་ལ་བྱ་བྱེད་ཐ་དད་འདུག་བསམ་པ་ཅིག་འདི་ཐེ་ཚོམ་འདི་སླེབས་ཡོང་གི་རེད་བ། འོ་དེ་ཡིན་པ་སོང་ཙང་དེ་ནས་ཡང་འདི་ཐུལ་ཟེར་ཡ་འདི་བྱ་བྱེད་ཐ་དད་པའི་གི་ལས་ཚིག་ནང་ལ་ཕར་བཏང་དགོས་ས་རེད་བསམ་བསམ་འདྲ་བོ་ཞིག་འདི་འདྲ་ཆགས་འགྲོ་གི་འདུག་བ། ད་ཁོང་མང་པོ་ཅིག་གིས་དེ་ལྟ་བུའི་གི་བྱེད་སྒྲ་དེ་བརྒྱབ་ཡོང་དུས་འདི་ཐུལ་བྱ་ཐུལ་བྱེད། དེ་ག་ནང་བཞིན་བཀྲ་ཤིས་ཀྱིས་གཟུགས་མཐོང་ཟེར་བ་ཡིན་ན་མཐོང་བྱ་མཐོང་བྱེད། ཐོས་བྱ་ཐོས་བྱེད། དྲན་བྱ་དྲན་བྱེད། ཚོར་བྱ་ཚོར་བྱེད་ལ་སོགས་པ་རྣམ་པ་གཉིས་རེ་གཉིས་རེ་འདྲ་བོ་ཅིག་ཡོད་པ་ལྟ་བུ་ཅིག་མཐོང་ཡོང་དུས། སྣང་ཡོང་དུས། འདི་བྱེད་འབྲེལ་ལས་ཚིག་ཡིན། འདི་བྱ་བྱེད་ཐ་དད་པའི་ལས་ཚིག་ཡིན་ཟེར། འོ་དེ་འདྲས་ད་བཞག་ཡོང་ཡ་གི་དེ་འདྲས་ཡོང་གི་ཡོད་རེད་བ། ད་འདི་ཡོང་སོང་བ་ཡིན་ན་ད་འདི་ཚོ་ཆ་ཚང་ཡང་ཐལ་བ་ག་རེ་སླེབས་ཀྱི་རེད་ཟེར་ན། ཧ་ཅང་ཐལ་བའི་ཐལ་བ་ག་རེ་སླེབས་ཀྱི་རེད་ཟེར་ན། དེ་ལྟ་བུའི་གི་འདི་ཐུལ་ཟེར་བའི་གི་བྱ་ཚིག་དེ་ཡང་ག་རེ་ཆགས་འགྲོ་གི་རེད་ཟེར་ན། བྱ་བྱེད་ཐ་དད་པའི་གི་ལས་ཚིག་ཆགས་འགྲོ་གི་རེད། དེ་ཡིན་པ་སོང་ཙང་དེ་ལྟ་བུའི་གི་ཁོ་ཐུལ་བྱ་དང་ཐུལ་བྱེད་རྣམ་པ་གཉིས་ཡོད་པ། རྣམ་པ་གཉིས་ཡོད་པ་འདྲ་བོ་དང་། དེ་ག་ནང་བཞིན་གྱི་མཐོང་བྱ་དང་མཐོང་བྱེད་རྣམ་པ་གཉིས་ཡོད་པ་དང་། ཐོས་བྱ་དང་ཐོས་བྱེད་རྣམ་པ་གཉིས་ཡོད་པ་ཙམ་གྱིས་བྱ་བྱེད་ཐ་དད་པའི་གི་ལས་ཚིག་ཡིན་ཟེར་ནས་བཞག་ཐུབ་ཀྱི་མ་རེད་ད། གལ་སོང་། བྱ་བྱེད་ཐ་མི་དད་པའི་ལས་ཚིག་མ་ཡིན་ཟེར་ནས་བཞག་ཐུབ་ཀྱི་མ་རེད། གལ་སོང་། དེ་ཡིན་དུས་ད་དེ་ལྟ་བུའི་གི་རྣམ་པ་གཉིས་ཡོད་པ་དེ་ཡང་ད་གཙོ་བོ་ག་རེ་ལ་བརྟེན་ནས། སོ་སོ་གི་བསམ་བློ་ནང་ལ་ག་རེ་ལ་བརྟེན་ནས་འདི་གཉིས་འདུག་དྲན་པ་རེད་ཟེར་ན། ད་དེ་བྱེད་སྒྲ་དེ་ལ་བརྟེན་ནས། ད་བྱེད་སྒྲ་འདུག་བ། སྡིག་ཅན་ཆོས་ཀྱིས་ཐུལ་ཟེར་དུས། ཐུལ་བྱ་དེ་ག་རེ་ཟེར་ན། སྡིག་ཅན་དེ་བཞག་རེད་བ། བཏུལ་བྱ་ག་རེ་ཟེར་ན་སྡིག་པ་ཅན་དེ། གདུལ་བྱ་ག་རེ་ཟེར་ན་ཆོས་ཟེར་ནས། ད་རྣམ་པ་གཉིས་དེ་ལྟ་བུའི་སྡིག་ཅན་དང་ཆོས་གཉིས་པོ་དེ་ཐ་དད་ཆགས་བསྡད་ཡོད་རེད་བ། ཐ་དད་ཡིན་བསྡད་ཡོད་རེད་བ། ཐ་དད་ཡོད་པ་ཆགས་བསྡད་ཡོད། དེ་ཡིན་པ་སོང་ཙང་ད་དེ་ལྟ་བུའི་ཐུལ་དེ་གདུལ་བྱ་སྡིག་ཅན་དང་གདུལ་བྱ་ཆོས་རྣམ་པ་གཉིས། བྱ་བྱེད་གཉིས་པོ་དེ་ཐ་དད་རེད་ཤག་ཟེར་ནས། ད་གདུལ་བྱ་སྡིག་ཅན་དང་གདུལ་བྱ་ཆོས་ཐ་དད་ཡོད་པ་ཙམ་གྱིས་བྱ་བྱེད་ཐ་དད་པ་རེད་ཤག་བསམ་པ་འགྲོ། དེ་འདྲའི་གི་བསམ་བློ་དེ་ད་དཔེ་མ་སྲིད་པའི་གི་ལོག་རྟོག་ཆེན་པོ་ཡོང་ཆོག་གི་ཡོད་རེད། ད་ཡོང་དང་ཡོང་བཞིན་པ་འོ་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་འདྲའི་ཅིག་སླེབས་སོང་བ་ཡིན་ན་ད་ག་རེ་ཆགས་འགྲོ་གི་རེད་ཟེར་ན། དེ་ནི་བྱ་བྱེད་ཐ་མི་དད་པ་ཟེར་བ་དེ། བྱ་བྱེད་ཐ་མི་དད་པ་ཡིན་པ་གཅིག་རྒན་སོང་ཨ། དེ་བྱ་བྱེད་ཐ་མི་དད་པ་ཡིན་པ་གཅིག་རྩ་བ་ཉིད་ནས་གོ་ར་ད་མི་སྲིད་པ་ཆགས་འགྲོ། གང་ཡིན་ཟེར་ན་བྱ་བྱེད་ཐ་མི་དད་པའི་གི་ལས་ཚིག་ད་ཐུལ་ལྟ་བུ་ད་ད་ལྟ་མ་རིམ་པ་བཞིན་དུ་ཡོང་གི་རེད་བ། ཡིན་ཚར་ནས་བཟུང་སྟེ་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ན་ཡང་འདྲ། བྱེད་མེད་ལས་ཚིག་ཟེར་ན་འདྲ། ཡིན་ཚར་ནས་བཟུང་སྟེ་དེ་འདྲའི་གི་ཚིག་སྔ་ཕྱི་ཁོ་རང་སྦྱར་ནས་ཚིག་མང་པོ་ཅིག་ཚུར་སྦྱར་ནས་ཅིག་བྲིས་ཡོང་དུས་བྱེད་སྒྲ་ཁོ་ལ་སྦྱར་མི་ལོ་བ། བྱེད་སྒྲ་སྦྱར་མི་ལོ་བ་ད་ཞེ་དྲག་ཡོད་མ་རེད། མང་ཆེ་བ་ལ་ད་བྱེད་སྒྲ་སྦྱར་ལོ་བ་ཆགས་བསྡད་རེད། བྱེད་སྒྲ་ཐོབ་པ་ཆགས་བསྡད་ཀྱི་རེད། ད་ཁོ་རང་སྐབས་ཐོག་སྐབས་ཐོག་དོན་དག་ལ་ལྟ་ནས་བྱེད་སྒྲ་བྲིས་ལོ་ཡ་དེ་འདྲ་མང་པོ་ཡོད། བྱེད་སྒྲ་བྲིས་དགོས་ཡ་དང་བྱེད་སྒྲ་བྲིས་ཆོག་ཡ་འོ་དེ་འདྲའི་སྐབས་ཐོག་དོན་དག་སྟོན་ཚུལ་ལ་བརྟེན་ནས་བྱེད་སྒྲ་ཐོབ་བསྡད་མཁན་མང་པོ་ཞེ་པོ་ཅིག་སླེབས་ཡོང་ར། དེ་ཡིན་པ་སོང་ཙང་ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན། ཚང་མ་ཡང་བྱ་བྱེད་ཐ་དད་པ་རྐྱང་རྐྱང་ཆགས་འགྲོ། བྱ་བྱེད་ཐ་མི་དད་པ་ཡིན་པ་ཟེར་ཡ་དེ་རྩ་བ་ཉིད་ནས་ཁོ་རང་མི་སྲིད་པ་ཆགས། དེ་བྱ་ཚིག་བོད་ཀྱི་བྱ་ཚིག་ཡིན་ན་བྱ་བྱེད་ཐ་དད་པ་འབའ་ཞིག་ཡིན། བྱེད་འབྲེལ་ལས་ཚིག་འབའ་ཞིག་ཡིན་ཟེར། འོ་དེ་འདྲའི་འདྲ་བོ་ལབ་དགོས་ཐུག་འགྲོ་གི་རེད་བ། དེ་ཡིན་པ་སོང་ཙང་དེ་འདྲའི་ལོག་གི་མ་རེད་ད་ཟེར། དོན་དག་འདི་རེད། དེ་འདྲའི་ལོག་གི་མ་རེད། དེ་འདྲའི་དེ་ལྟ་བུའི་གི་བྱེད་སྒྲ་དེ་ཐོབ་པའི་གི་རྒྱུ་མཚན་ལ་བརྟེན་ནས་འདི་ཐུལ་ཟེར་ཡ་དེ་བྱ་བྱེད་ཐ་དད་པ་བཞག་ན་ལོག་གི་མ་རེད། འདི་ཐུལ་བྱ་དང་ཐུལ་བྱེད་གཉིས་ཐ་དད་ཡོད་པ་ཙམ་གྱིས་བྱ་བྱེད་ཐ་དད་པ་བཞག་ན་འགྲིག་གི་ཡོད་མ་རེད་ད་ཟེར། དོན་དག་སྙིང་པོ་འདི་ངེས་པར་དུ་མཁྱེན་དགོས་རེད་ད། ཁ་སང་ད་འདི་འོ་དེ་འདྲ་མཁྱེན་པ་བྱེད། འདིའི་ཞར་ལ་ག་རེ་མཁྱེན་དགོས་རེད་ཟེར་ན། དེ་ཡང་ང་རང་ཚོ་གི་ངན་ཤུལ་མཁྱེན་རབ་འོད་ཟེར་ཁོང་གི་ཡིན་ན་ཡང་རེད། དེ་ག་ནང་བཞིན་བྱས་ནས་མཁས་དབང་དམུ་དགེ་བསམ་གཏན་ཁོང་གིས། བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་ཡ་གི་གནད་འགག་འདི་གནད་འདི་ཨ་ནི་བྱེད་སྒྲ་འདི་གི་སྟེང་དུ་ཡོད། བྱེད་པ་འདི་གི་སྟེང་དུ་ཡོད་ཟེར་ནས་འོ་དེ་འདྲའི་ཙམ་གྱིས་གསུངས་ཡོད། འདི་གསུངས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡང་བྱ་བྱེད་ཐ་དད་པ་ཡིན་ན་བྱེད་སྒྲ་ཐོབ་པའི་གི་ཁྱབ་པ་དང་། བྱ་བྱེད་ཐ་མི་དད་པ་ཡིན་ན་ཨ་ནི་བྱེད་སྒྲ་མི་ཐོབ་པའི་གི་ཁྱབ་པ། བྱེད་མེད་ལས་ཚིག་དང་བྱ་བྱེད་ཐ་མི་དད་པ་ལ་བྱེད་སྒྲ་རྩ་བ་ཉིད་ནས་ཐོབ་ཀྱི་མ་རེད་ཟེར། འོ་དེ་འདྲའི་གི་ཡང་བསམ་བློ་འཁོར་མཁན་དེ་འདྲ་ཡོང་ཆོག་གི་རེད་བ། འོ་ཁོང་རྣམ་པ་གིས་དེ་འདྲ་གསུངས་ཡོང་དུས་ད་ཁོང་རྣམ་པ་གིས་རྦད་ཁོ་རང་། བྱ་བྱེད་ཐ་དད་པ་ཡིན་ན་བྱེད་སྒྲ་ཐོབ་པའི་ཁྱབ་པ་དང་། བྱ་བྱེད་ཐ་མི་དད་པ་ཡིན་ན་བྱེད་སྒྲ་མི་ཐོབ་པའི་ཁྱབ་པ་དེ་འདྲ་གསུངས་ཡོད་མ་རེད། ཡིན་ན་ཡང་གནད་འགག་དེ་བྱེད་སྒྲ་དེ་གི་སྟེང་དུ་བྱེད་པ་དེ་གི་སྟེང་དུ་ཡོད་རེད་ཟེར། དེ་འདྲ་ཙམ་གྱིས་གསུངས་རེད་བ། དེ་འདྲ་ཡང་འཁྲུལ་གཞི་ལས་ཉེན་ཁ་ཡོད། དེ་ཡིན་པ་སོང་དེ་འདྲ་མ་རེད་ད་ཟེར་ནས། བྱ་བྱེད་ཐ་མི་དད་པ་ཡིན་ན་ད་བྱ་བྱེད་ཐ་དད་པ་ཡིན་ན་ཁྱོད་ལ་དངོས་ཤུགས་གང་རུང་དུ་བྱེད་སྒྲ་ཐོབ་པའི་ཁྱབ་པ་ཡོད་རེད་བ། ཡིན་ན་ཡང་བྱ་བྱེད་ཐ་མི་དད་པ་ཡིན་ན། བྱ་བྱེད་ཐ་མི་དད་པ་ཡིན་ན་ཁྱོད་ལ་བྱེད་སྒྲ་མི་ཐོབ་པའི་གི་ཁྱབ་པ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། བྱེད་སྒྲ་ཐོབ་པའི་དཔེ་མ་སྲིད་མང་པོ་སླེབས་ཀྱི་རེད། དཔེར་ན་འདི་ལྟ་བུ་དེ་འདི་བྱ་བྱེད་ཐ་མི་དད་པ་རེད་དེ། ཡིན་ན་ཡང་འདི་བྱེད་སྒྲ་ཐོབ་འདུག་བ། འདི་བྱེད་སྒྲ་འདི་བྱེད་སྒྲ་ཀྱིས་ཟེར་ཐོབ་ཡོད་རེད། དེ་ལ་བྱེད་སྒྲ་གྱིས་ཟེར་ནས་བྱེད་སྒྲ་ཐོབ་མཁན་ཡོད་རེད། བྱེད་སྒྲ་ཐོབ་ཆོག་གི་རེད། ད་འདི་ངེས་པར་དུ་མཁྱེན་དགོས་རེད་ད། དེ་དུས་བྱེད་སྒྲ་ཐོབ་མི་ཐོབ་ཀྱི་ཐོག་ནས་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཡིན་དང་མ་ཡིན་ཟེར་ཡ་དེ་གཅོད་ཐུབ་ཀྱི་རེད་པས་ཟེར་ན་བཞག་ཐུབ་ཀྱི་མ་རེད་ད། འདི་གནད་འགག་འདི་གི་ཐོག་ནས་བྱ་བྱེད་ཐ་དད་པ་ཡིན་མིན་དང་བྱེད་འབྲེལ་ལས་ཚིག་ཡིན་མིན་རྩ་བ་ཉིད་ནས་ཁོ་རང་ཕྱེ་ཐུབ་ཀྱི་མ་རེད། དཔེར་ན་འདི་ལྟ་བུ་ཆོས་ཅན། ད་བྱེད་སྒྲ་ཐོབ་མི་ཐོབ་ཀྱི་ཐོག་ནས་དབྱེ་བ་ཕྱེ་དགོས་ན་འདི་ཚོ་ཆ་ཚང་ཡང་འདི་ཐུལ་ཐུལ་ཐུལ། འདི་ཐུལ་འདི་ཆ་ཚང་ཡང་ག་རེ་ཆགས་འགྲོ་གི་རེད་ཟེར་ན་བྱ་བྱེད་ཐ་དད་པའི་ལས་ཚིག་ཆགས་འགྲོ་གི་རེད། བྱེད་མེད་ལས་ཚིག་ཆགས་འགྲོ་གི་རེད། ག་རེ་ཟེར་རེད། བྱེད་འབྲེལ་ལས་ཚིག་ཆགས་འགྲོ་གི་རེད། འོ་དེ་འདྲས་ལེགས། དེ་ནས་འདིའི་རྗེས་སུ། ད་དུང་ཡང་ཡོན་ཏན་སྐྱོན་གཉིས་སུས་ཀྱང་སེལ། འགྲེལ་པ་ཇི་བཞིན་མཁས་པ་ཡིན། བ་ལས་འོ་མ་ཀུན་གྱིས་ལོན། ཆུ་ལས་འོ་མ་ངང་པས་ཆད་ཟེར་ནས་ས་སྐྱ་ལེགས་བཤད་ཀྱི་ཚིག་དེའི་དབང་དུ་བཏང་ན། ད་གོང་མ་གཉིས་དེ་ཞུ་མི་དགོས་པ་བྱས། བ་ལས་འོ་མ་ཀུན་གྱིས་ལོན་ཟེར། ད་དེ་བྱ་ཚིག་ལོན་དེ། ཆུ་ལས་འོ་མ་ངང་པས་ཆད་ཟེར། འདི་ཆད་དེ་བྱ་ཚིག་གཉིས་དེ་རེད་བ། ད་དེ་བྱ་ཚིག་གཉིས་དེ་ག་རེ་རེད་ཟེར་ན་བྱེད་མེད་ལས་ཚིག་རེད། བྱ་བྱེད་ཐ་མི་དད་པའི་ལས་ཚིག་རེད། ད་རྩོད་མེད་ཡོངས་གྲགས་ཆགས་བསྡད་ཡོད་རེད་བ། ད་གལ་སྲིད་བྱེད་སྒྲ་ཐོབ་མི་ཐོབ་ཀྱི་དབང་དུ་བཏང་བཞག་པ་ཡིན་ན། འདི་ག་རེ་ཆགས་འགྲོ་གི་རེད་ཟེར་ན་བྱེད་འབྲེལ་ལས་ཚིག་ཆགས་འགྲོ་གི་རེད། བྱ་བྱེད་ཐ་དད་པའི་ལས་ཚིག་ཆགས་འགྲོ། གང་དེ་བྱེད་སྒྲ་ཐོབ་རེད་བ། བ་ལས་འོ་མ་ཀུན་གྱིས་ཟེར་དུས་དེ་ལ་བྱེད་སྒྲ་ཡོད་རེད། ཆུ་ལས་འོ་མ་ངང་པས་ཟེར་དུས་དེ་ལ་བྱེད་སྒྲ་ཡོད་རེད། ཡིད་བརྟན་གྱི་ཕྲད་ས་མཐའ་ཅན་དེ་ནས་དེ་བྱེད་སྒྲ་ཡོད་རེད་བ། འདི་འདི་གཉིས་ཀ་ལ་བྱེད་སྒྲ་ཡོད། འདི་ཡིན་པ་སོང་ཙང་ད་འདི་ག་རེ་ཆགས་འགྲོ་གི་རེད་ཟེར་ན། བྱེད་མེད་ལས་ཚིག་གི་ནང་ནས་བུད་འགྲོ་གི་རེད། བྱ་བྱེད་ཐ་མི་དད་པ་གི་ནང་ནས་བུད་ནས་བྱ་བྱེད་ཐ་དད་པ་ཆགས། དེ་ནི་དཔེ་བསགས་ཀྱི་རེད་བ། དེ་ནི་དེ་འདྲའི་ཅིག་ནི་མང་པོ་ཅིག་ཆགས་སོང་བ་ཡིན་ན། བྱ་བྱེད་ཐ་དད་པ་དང་མི་དད་པ་ཟེར་དེ་ས་མཚམས་དབྱེ་བ་ཕྱེ་མི་ཐུབ་པ་ཆགས། ད་དེ་ཡང་འདི་བྱེད་སྒྲ་ཐོབ་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཆགས་འདུག་དེ་ལ། བ་ལས་འོ་མ་ཀུན་གྱིས་ལོན་ཟེར་དུས་ལོན། ལོན་བྱ་དེ་ག་རེ་རེད་ཟེར་ན་འོ་མ་དེ་རེད་བ། ཨ་ནི། ལོན་པ་པོ་དེ་སུ་རེད་ཟེར་ན་ཀུན་དེ་རེད་བ། དེ་འདུག་ཙང་ནི་ལོན་བྱ་འོ་མ་དང་ལོན་པ་པོ་ཀུན་གཉིས་པོ་དེ། ལོན་བྱ་འོ་མ་དེ་དང་། ལོན་པ་པོ་ཀུན་གཉིས་པོ་དེ་ཐ་དད་དུ་ཡོད། ཡོད་པ་དེའི་རྒྱུ་མཚན་ལ་བརྟེན་ནས་དེ་གཉིས་པོ་དེ་བྱ་བྱེད་ཐ་དད་པ་ཡིན་ས་རེད་བསམ་པ་འདྲ་བོ་ཞིག་དེ་འདྲའི་བློ་ངོ་ལ་ཤར་ཡོང་གི་འདུག་ད། དེ་འདྲའི་ཚིག་མང་པོ་ཅིག་སྦྱར་ཡོང་དུས་ད་རང་བཞིན་གྱིས་ཤར་ཡོང་། དེ་ག་ནང་བཞིན་བྱས་ནས་ངང་པས་ཆད་ཟེར་དུས་འདི་ཆད་དེ་བྱེད་མེད་ལས་ཚིག་རེད་བ། ཕར་ཆད་བཞག་པའི་གི་བྱེད་མེད་ལས་ཚིག་དེ་ཆད་ཟེར་དགོས་རེད་བ། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ད་ཆད། འདི་ཆད་པ་དེ་ཆད་བྱ་དེ་ག་རེ་ཟེར་ན། ཆུ་ལས་འོ་མ་ངང་པས་ཆད། ད་ཆད་པ་པོ་དེ་སུ་རེད་ཟེར་ན་ངང་པ་རེད་དོ་བ། ཆད་བྱ་དེ་ག་རེ་ཟེར་ན་ཆུ་ལས་འོ་མ་དེ་རེད་བ། དེ་ཡིན་དུས་ཙང་ནི་ཆུ་ལས་འོ་མ་དེ། འོ་མ་དེ་དང་ངང་པ་གཉིས་པོ་དེ་ཆད་བྱ། འོ་མ་དེ་དང་ཆད་པ་པོ་ངང་པ་གཉིས་པོ་དེ་ཨ་ནི་ག་རེ་ཡོད་རེད་ཟེར་ན་ཐ་དད་དུ་ཡོད་རེད་བ། ཐ་དད་དུ་ཡིན་པ་ཆགས་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་ད་དེ་ཡང་བྱ་བྱེད་ཐ་དད་པ་ཆགས་འགྲོ་གི་རེད། ཆགས་ཡ་གི་དེ་འདྲའི་འདྲ་བོ་དེ་ཙམ་གྱིས་བྱ་བྱེད་ཐ་དད་པ་ཟེར་ཡ་གི་གོ་བ་ལེན་ན། བྱ་བྱེད་ཐ་དད་པ་ཡིན་དང་མིན། བྱ་བྱེད་ཐ་མི་དད་པ་ཡིན་དང་མ་ཡིན་ཟེར་གི་གོ་བ་དེ་འདྲ་ཙམ་ཅིག་ལ་ལེན་ན་དེ་གཉིས་པོ་དེ་ག་རེ་ཆགས་སོང་། འདི་བྱ་ཚིག་གཉིས་པོ་དེ་བྱ་བྱེད་ཐ་དད་པ་ཆགས་འགྲོ་ཡ་གི་ཉེན་ཁ་ཡོད་རེད། བྱེད་མེད་ལས་ཚིག་ཁ་སོ། བྱེད་མེད་ལས་ཚིག་གཉིས་པོ་དེ་བྱེད་འབྲེལ་ལས་ཚིག་ཆགས་འགྲོ་ཡ་གི་ཉེན་ཁ་ཡོད་རེད། དེ་ཡིན་པ་སོང་ཙང་དེ་ཙམ་གྱིས་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཡིན་མིན་གཅོད་ཐུབ་ཀྱི་མ་རེད། ད་འདི་ངེས་པར་དུ་མཁྱེན་དགོས་རེད་ད། འོ་འདུག་བྱས་ནས་ད་ངེས་པར་དུ་མཁྱེན། གསལ་པོ་བྱས་ནས་དཔེ་བརྗོད་པ་ཙམ་གྱིས་ཧ་གོ་ཐུབ་ཀྱི་འདུག་བ། དེ་ག་ནང་བཞིན་བཀྲེས་པ་སྟག་གི་ངར་སྒྲ་ཡིས། སྤྲེའུ་ཤིང་གི་རྩེ་ལས་ལྷུང་ཟེར། ད་འདི་སྐབས་སུ་བྱ་ཚིག་དེ་ལྷུང་ཟེར་བསྡད་འདུག་བ། ད་ལྷུང་ཟེར། ད་འདི་ལ་བྱེད་སྒྲ་ཨེ་ཐོབ་ཟེར་ན་བྱེད་སྒྲ་ཐོབ་ཡོད་རེད། འདི་ནང་ལ་བྱེད་སྒྲ་ཡོད་རེད། བྱེད་སྒྲ་ག་རེ། སྤྲེའུ་སྟག་གི་ངར་སྒྲ་ཡིས་ཟེར་དེ་འདི་བྱེད་སྒྲ་འདི་བསྡད་འདུག་བ། ཁར་སོང་དགོངས་དག་བཀྲེས་པ་སྟག་གི་ངར་སྒྲ་ཡིས་ཟེར་དེ་འདི་བྱེད་སྒྲ་དེ་ཡོད་རེད། སྤྲེའུ་ཤིང་གི་རྩེ་ལས་ལྷུང་ཟེར། སྤྲེའུ་དེ་ཤིང་གི་རྩེ་ལས་ལྷུང་རེད་བ། དེ་འདི་ཙ་ནི་སྤྲེའུ་ཤིང་གི་རྩེ་ལས་ལྷུང་བ་ལྷུང་བྱེད་དེ་ག་རེ་རེད་ཟེར་ན་ཨ་ནི་བཀྲེས་པ་སྟག་གི་ངར་སྒྲ་དེ་རེད་བ། བཀྲེས་པ་སྟག་གི་ངར་སྒྲ་དེ། བཀྲེས་པ་སྟག་གི་ངར་སྒྲ་དེ་ཡིས་ཨ་ནི་སྤྲེའུ་དེ་ཤིང་གི་རྩེ་ནས་མར་ལྷུང་སོང་བ་རེད་བ། དེ་ལ་དེ་ལྷུང་ཟེར་བའི་གི་བྱེད་མེད་ལས་ཚིག་འདི་ལ་བྱ་བྱེད་ཐ་མི་དད་པའི་ལས་ཚིག་འདི་ལ་བྱེད་སྒྲ་ཐོབ་ཡོད་རེད། དེ་དུས་ད་ལྷུང་བྱ་ག་རེ་རེད་ཟེར་ན་སྤྲེའུ་དེ་རེད་བ། ལྷུང་བྱ་ག་རེ། སྤྲེའུ། ཨ་ནི་ལྷུང་བྱེད་ག་རེ་རེད་ཟེར་ན་ཨ་ནི་བཀྲེས་པ་སྟག་གི་ངར་སྒྲ། བཀྲེས་པ་སྟག་གི་ངར་སྒྲ། སྟག་གི་ངར་སྒྲ་དེ་ད་མདོར་ན་སྟག་གི་ངར་སྒྲ་དེ་རེད། ད་བཀྲེས་པ་སྟག་གི་ངར་སྒྲ་ཟེར་ན་འགྲིག་ར། བཀྲེས་པ་སྟག་གི་ངར་སྒྲ་དེ་ཨ་ནི་ལྷུང་བྱེད་ཆགས་བསྡད་ཡོད་རེད། ལྷུང་བྱ་ག་རེ། སྤྲེའུ་དེ་ཆགས་བསྡད། ད་དེ་ཤིང་ཆགས་སོང་། དེ་སྤྲེའུ་དེ་ཆགས་བསྡད། དེ་ཡིན་དུས་ཙ་ནི་ད་དེ་གཉིས་པོ་དེ་ཡང་ཐ་དད་ཡོད་པ་ལྟ་བུ་སྣང་གི་འདུག་བ། ཐ་དད་ཡོད་པ་ལྟ་བུ་སྣང་གི་རེད་ད། ཐ་དད་ཡོད་ཡོད་དེ་རེད་བ། བཀྲེས་པ་སྟག་གི་ངར་སྒྲ་དེ་དང་སྤྲེའུ་གཉིས་པོ་དེ་ཐ་དད་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙ་ནི་ད་ཡིན་དེ་བྱ་བྱེད་ཐ་དད་པ་ཆགས་འགྲོ་བའི་ཉེན་ཁ་ཡོད་རེད། ད་ཁ་སང་གོང་དུ་ད་གཙོ་བོ་དེ་འདི་རེད་བ། མང་པོ་ཅིག་གིས་ཨ་ནི་མིག་གིས་གཟུགས་མཐོང་ཟེར་ན་བཀྲ་ཤིས་ཀྱིས་གཟུགས་མཐོང་ཟེར་དུས་ཨ་ནི་མཐོང་བྱ་དང་མཐོང་བྱེད་གཉིས་པོ་ཐ་དད་ཡོད་པ་སོང་ཙང་ཨ་ནི་བྱ་བྱེད་ཐ་དད་པ་ཡིན། བྱེད་འབྲེལ་ལས་ཚིག་ཡིན་ཟེར་གྱི་འདུག་བ། འོ་དེ་འདྲ་བྱས་ན་དེ་འདྲ་རུ་འདི་ཚང་མ་ཧ་ཅང་ཐལ་བའི་ཐལ་བ་སླེབས་ཀྱི་རེད་གསུངས། དེ་ག་ནང་བཞིན་བྱས་ནས་ལྕགས་ཀྱི་སྟ་རེས་ཤིང་ཆོད་ཀྱང་ཤིང་གི་སྟ་རེས་ཤིང་མི་ཆོད། ད་དེ་དཔེ་གསལ་པོ་འདུག་བ། བོད་ཀྱི་གཏམ་དཔེ། ཡོངས་གྲགས་ཀྱི་གཏམ་དཔེ་ཆགས་བསྡད་ཡོད་རེད། ད་དེ་ནང་ལ་ལྕགས་ཀྱི་སྟ་རེས་ཤིང་ཆོད་ཟེར། ད་དེ་ལ་བྱེད་སྒྲ་ཡོད་རེད་བ། ར་འགྲེང་བུ་རེ་ས་རེ། དེ་བྱེད་སྒྲ་ཡོད་རེད། ཤིང་གི་སྟ་རེས་ཤིང་མི་ཆོད་ཟེར། དེ་ལ་ཡང་བྱེད་སྒྲ་ཡོད་རེད། དེ་འདི་ད་བྱ་ཚིག་ག་རེ་ཟེར་ན་འདི་ཆོད་ཟེར་བ་འདི་དང་འདི་འོག་གི་ཆོད་ཟེར་བ་འདི་གཉིས་པོ་དེ་བྱ་ཚིག་ཆགས། ད་འདི་ཆོད་འདི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ག་རེ་ཟེར་ན་རྩོད་མེད་ཡོངས་གྲགས་ཐོག་ནས་བྱེད་མེད་ལས་ཚིག་ཡིན་ཟེར་དགོས་རེད་བ། ཨ་ནི་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་གཉིས་ཀྱི་ནང་ནས་ག་རེ་ཡིན་ཟེར་ན་བྱ་བྱེད་ཐ་མི་དད་པ། བྱ་བྱེད་ཐ་མི་དད་པ་ཡིན་ཟེར་དགོས་རེད་བ། ད་འདི་ཆོད་ཟེར་ཡ་དེ། འོ་དེ་ཐག་ཆོད་པོའི་གི་ཐོག་ནས་གཏན་འཁེལ་ཚར་བ་ད་ཡོངས་གྲགས་ཆགས་ཚར། དེ་བྱ་བྱེད་ཐ་མི་དད་པ་རེད་དེ། ཡིན་ན་ཡང་ཁྱོད་ལ་བྱེད་སྒྲ་ཨེ་ཐོབ་ཟེར་ན་བྱེད་སྒྲ་ཐོབ་ཡོད་རེད། དེ་བྱེད་སྒྲ་འདུག་བ། དེ་བྱེད་སྒྲ། འོ་འདུག་བྱས་ནས། དེ་ནི། འོ་འདུག་བྱས་ནས་ད་དེ་བྱེད་སྒྲ་ཐོབ་མི་ཐོབ་ཀྱི་ཐོག་ནས་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཡིན་མིན་དེ་བཞག་ཐུབ་ཀྱི་མ་རེད། དེ་ལ་ཡང་ཐོབ་ཡོད་རེད། ད་དཔེར་ན་ད་དེ་བྱེད་སྒྲ་དེ་ཐོབ་ཡོད་པ་སོང་ཙང་དེ་ལ་བྱེད་སྒྲ་ཡོད་པ་སོང་ཙང་ད་ག་རེ་ཆོད་བྱ་ག་རེ་ཤིང་བྱེད། ཆོད་བྱེད་ག་རེ་སྟ་རེ་བྱེད། ད་དེ་གཉིས་པོ་དེ་ཆོད་བྱ་དང་ཆོད་བྱེད་གཉིས་པོ་དེ་འདུག་བྱས་ནས་ད་ཆོད་བྱ་དང་ཆོད་བྱེད། འོ་ཆོད་བྱ་ཤིང་། ཤིང་ཆགས་བསྡད་ཡོད་རེད་བ། ཆོད་བྱེད་ག་རེ་སྟ་རེ། འོ་ཆོད་བྱ་དང་ཆོད་བྱེད་གཉིས་པོ་དེ་ཡང་ཐ་དད་ཡོད་པ་འདྲ་བོ་ཞིག་ཆགས་འགྲོ་གི་འདུག་བ། འོ་དེ་འདུག་ཆོད་བྱ་དང་ཆོད་བྱེད་ཐ་དད་ཡོད་པ་ཙམ་གྱིས་བྱ་བྱེད་ཐ་དད་པ་བཞག་ཐུབ་ཀྱི་རེད་པས་ཟེར་ན་བཞག་ཐུབ་ཀྱི་མ་རེད། མཐུད་བྱ་མཐུད་བྱེད་ཐ་དད་ཡོད་པ་ཙམ་གྱིས་བྱ་བྱེད་ཐ་དད་པ་ཨ་ནི་བཞག་ཐུབ་ཀྱི་མ་རེད་ད་གསུངས། བྱ་བྱེད་ཐ་དད་པ་ཟེར་དེ་བྱ་བའི་ཡུལ་དང་བྱེད་པ་པོ་གཉིས་པོ་དེ་ཐ་དད་ཡོད་པ་ལ་བཞག་དགོས་རེད་གསུངས། ད་ལྟ་སྐབས་སུ་བབ་པ་དེ་ལ་ཆོད་ཟེར་དུས་ཆོད་བྱེད་སྟ་རེ་ཟེར་དུས་དེ་སྟ་རེ་དེ་ག་རེ་ཟེར་ན་བྱེད་པ་པོ་རེད་པས་ཟེར་ན་བྱེད་པ་པོ་མ་ཡིན་ཟེར། འདི་སྟ་རེ་དེ་ཡང་བྱེད་པ་པོ་རེད་པས་ཟེར་ན་བྱེད་པ་པོ་མ་ཡིན་ཟེར། གང་ཡིན་ཟེར་ན་འདི་སྟ་རེ་དེ་བྱེད་པ་པོ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་སྟ་རེ་དེ་ལ་བརྟེན་ནས་བྱ་བ་ཅིག་བྱུང་བ་བསྟན་གྱི་ཡོད་རེད་མ་གཏོགས་སྟ་རེ་དེས་བྱ་བ་བྱས་པ་བསྟན་གྱི་ཡོད་མ་རེད། སྟ་རེ་དེ་གིས་བྱ་བ་མ་བྱས་ཀྱི་བར་དུ་སྟ་རེ་དེ་བྱེད་པ་པོ་བཞག་ཐུབ་ཀྱི་མ་རེད་གསུངས། དེ་ཡིན་པ་སོང་ཙང་ཨ་ནི་ཁོ་བྱེད་པ་པོ་དེ་ལ་ཡོད་མ་རེད་ཟེར། བྱེད་པ་པོ་སྣང་གི་མ་རེད་ཟེར། སྟ་རེ་གིས་བྱ་བ་བྱེད་ཀྱི་མི་འདུག་ཨ། འོག་ལ་ཡང་སྟ་རེ་གིས་བྱ་བ་བྱེད་ཀྱི་ཡོད་མ་རེད། སྟ་རེ་དེ་ལ་བྱ་བ་བྱུང་བ་ཙམ་རེད་མ་གཏོགས་སྟ་རེ་དེ་གིས་བྱ་བ་བྱེད་ཀྱི་མེད་པ་སོང་ཙང་ཨ་ནི་བྱེད་པ་པོ་དང་བྱ་བའི་ཡུལ་ཨ་ནི་ཐ་དད་དུ་སྣང་གི་མ་རེད་ཟེར། མཁྱེན་སོང་ཨ། མི་སྣང་བའི་རྒྱུ་མཚན་ག་རེ་ཟེར་ན། བྱ་བ་དེ་སྒྲུབ་བཞིན་པའི་སྐབས་སུ། སྤྱོད་པའི་བྱ་བ་དེ་སྒྲུབ་བཞིན་པའི་སྐབས་སུ་བྱེད་པ་པོ་མི་སྣང་བའི་རྒྱུ་མཚན་གྱིས་རེད། ད་དེའི་སྐབས་སུ་བྱེད་པ་པོ་སྣང་གི་མ་རེད། འོ་ད་དེ་གནད་འགག་དེ་ཁ་སང་གོང་དུ་ཡང་ཞུས་ཡོད་པ། འོ་དེ་དཔེར་བརྗོད་ཀྱི་ལམ་ནས་ཁྱེད་རྣམ་པ་ལ་ཞུས་པ་ཡིན་ན། ད་གསལ་པོ་གསལ་རྐྱང་བྱས་ནས་འོ་དེ་ཞིག་མཁྱེན་དགོས་རེད། འོ་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་ཡང་དཔེར་བརྗོད་གཞན་ཡང་ཞུས་པ་ཡིན་ན། བྱ་བྱེད་ཐ་མི་དད་པའི་གི་ལས་ཚིག་ཡིན་པ་གང་ཞིག་བྱེད་མེད་ལས་ཚིག་ཡིན་པ་གང་ཞིག་ལ་བྱེད་སྒྲ་ཐོབ་པ། ང་རང་ཚོ་གི་གསོལ་འདེབས་འདི་གི་དེ་དག་གི་དབང་དུ་བཏང་བཞག་ན། ཐུགས་རྗེའི་སྟོབས་ཀྱིས་འགྲོ་བའི་དོན་ལ་བྱོན། ད་དེ་ལ་བྱོན་ཟེར་དེ་བྱ་བྱེད་ཐ་མི་དད་པ། བྱེད་མེད་ལས་ཚིག་ཡིན་པ་ཡོངས་གྲགས་བྱས། ཡིན་ན་ཡང་དེ་ལ་ག་རེ་ཡོད་རེད། ཀྱིས་ཟེར་ནས་བྱེད་སྒྲ་ཐོབ་ཡོད་རེད། ཐུགས་རྗེའི་སྟོབས་ཀྱིས་འགྲོ་བའི་དོན་ལ་བྱོན། འགྲོ་བའི་དོན་ལ་བྱོན་བྱེད་དེ་ག་རེ་ཟེར་ན་ཐུགས་རྗེ་གི་སྟོབས་དེ་ཡིན། ཨ་ནི་མེ་ཏོག་པདྨའི་འོད་ཀྱིས་བར་སྣང་ཁེངས། ཁེངས་ཟེར་དུས་ད་བྱ་ཚིག་དེ་ཁེངས། བྱ་བྱེད་ཐ་མི་དད་པ་ཡོངས་གྲགས་བྱས། ཡིན་ན་ཡང་དེ་ལ་ག་རེ། འོད་ཀྱིས་ཟེར་ནས། ཨོ་མེ་ཏོག་པདྨའི་འོད་ཀྱིས་བར་སྣང་ཁེངས། བྱེད་སྒྲ་འདུག་བ། གནས་དེ་དྲན་པ་ཙམ་གྱིས་བྱང་ཆུབ་ཐོབ། བྱ་ཚིག་དེ་ཐོབ་ཟེར། བྱ་བྱེད་ཐ་མི་དད་པ་བྱེད་མེད་ལས་ཚིག་ཡིན་ན་ཡང་དེ་ལ་ག་རེ། བྱེད་སྒྲ། ཕ་ནོར་བུ་ཡིས་ལོན་པར་ཐེ་ཚོམ་མེད་ཟེར། ད་དེ་ཚིག་རྐང་རེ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 ་མར་དྲངས་བཞག་རྒྱུ་རེད། ད་ལེའུ་དུ་མའི་ནང་ནས། ང་རང་ཚོ་གོ་རྒྱུ་ད་ལྟ་སྐབས་སུ་བབ་དཔེར་བརྗོད་ལ་འགྲོ་བསྡད་ཡག་གི་ཚིག་རྐང་དེ་ཚོ་ལེན་བཞག་ནས། ད་ཕ་ནོར་བུ་ཡིས་ལོན་ཟེར། ལ་ན་རོ་ལོ་ན་ལོན་ཟེར་དེ་བྱ་ཚིག་དེ་ཡང་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་གཉིས་ཀྱི་ནང་ནས་བྱ་བྱེད་ཐ་མི་དད་པ་ཆགས་བསྡད་ར། ཡིན་ན་ཡང་དེ་ལ་ག་རེ་ཡོད་རེད། བྱེད་སྒྲ། བུ་ཡིས་ཟེར་ཏེ་བྱེད་སྒྲ་བརྒྱབ་བཞག་འདུག་བ། ད་དེ་བྱེད་སྒྲ་དེ་ཡོད་པ་སོང་ཙང་། ལོན་བྱ་ག་རེ་ཟེར་ན་ཕ་ནོར་དེ་བཞག་ལོན་པ་པོ་སུ་རེད་ཟེར་ན་བུ་དེ་བཞག་དེ་ཡིན་དུས་ཙང་ནི། ལོན་བྱ་ཕ་ཡི་ནོར་དེ་དང་ལོན་པ་པོ་བུ་གཉིས་པོ་དེ་ད་ཐ་དད་དུ་ཡོད་རེད་བ། དེ་ཐ་དད་དུ་ཡོད་པ་ཙམ་གྱིས་བྱ་བྱེད་ཐ་དད་པ་ལབ་གི་རེད་པས་ཟེར་ན་ལབ་གི་མ་རེད་སོ། གང་ཡིན་ཟེར་ན་ད་ལྟ་སྐབས་སུ་བབ་པ་དེ་བུ་དེ་ཨ་ནི། བྱེད་པ་པོ་ཆགས་ཀྱི་ཡོད་རེད་པས་ཟེར་ན་བྱེད་པ་པོ་ཆགས་ཀྱི་ཡོད་མ་རེད་ཟེར། ད་དེ་འདྲ་ཞིབ་ཆ་ཕྱེ་ནས་ཁྱེད་རྣམ་པ་ངེས་པར་དུ་དཔེ་གཏིང་ཟབ་པོ་གི་ཐོག་ནས་ཞིབ་ཆ་གཙང་མ་ཅིག་ཕྱེ་སོང་བ་ཡིན་ན་ད་ལས་སླ་པོ་ཞིག་ཡོད་རེད། གང་ཟེར་ན་བུ་ཡིས་ལོན་ཟེར་གྱི་འདུག་བ། བུ་དེ་གིས་བྱ་བ་ཅིག་བྱས་པ་བསྟན་གྱི་མི་འདུག་བ། བུ་དེ་གིས་ག་རེ་བྱས་ན་བུ་ལ་བརྟེན་ནས་བྱ་བ་ཅིག་བྱུང་བ། བྱ་བ་ག་རེ། ལོན་པ་དེ་རེད་བ། དེ་བྱ་བ་དེ་ལོན་པ་དེ། འོ་འདུག་བྱས་ནས་ཡང་ཞིབ་ཆ་ཕྱེ་དགོས་རེད་བ། ད་གིན་གོང་དུ་ཞུས་པ་ནི། བདེ་གཤེགས་སྙིང་པོས་འགྲོ་བ་ཡོངས་ལ་ཁྱབ་ཟེར་དུས་བྱ་ཚིག་ག་རེ། ཁྱབ། བྱ་བྱེད་ཐ་མི་དད་པ། བྱེད་མེད་ལས་ཚིག་ཡིན་པ་ཡོངས་གྲགས་རེད་བ། ཡིན་ན་ཡང་དེ་ལ་ག་རེ་ཡོད་རེད། བྱེད་སྒྲ། འོ་འདུག་ཅིང་ད་ཁྱེད་རྣམ་པ་གིས་མང་པོ་ཞུ་མི་དགོས་ཅིག་སོ་སོའི་གོ་བ་ལེན། སྐྱེ་བ་གཞན་གྱིས་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག་ཟེར་དུས། བྱ་ཚིག་ག་རེ། ཆོད་པ། ཡིན་ན་ཡང་དེ་ག་རེ་ཡོད་རེད། བྱེད་སྒྲ་གིས། སྐྱེ་བ་གཞན་གྱིས་བར་ཆོད་པ་དང་སྐྱེ་བ་གཞན་གྱིས་བར་མ་ཆོད་པ་ཟེར། ཨ་ནི་བསྟོད་པས་དགའ་བར་མི་འགྱུར་ཞིང་། སྨད་པས་མི་དགར་མི་འགྱུར་ལ་ཟེར་དུས། དེ་ལ་བྱེད་སྒྲ་རྣམ་པ་དེ་འདུག་བ། བྱེད་སྒྲ་གཅིག་བྱེད་སྒྲ་གཅིག་ཨ་ནི་བྱ་ཚིག་ག་རེ། དགའ་བ། ཨ་ནི་དེ་ག་རེ། དགའ་བ། ཨ་ནི་དེ་ག་རེ། འགྱུར། དེ་ག་རེ། འགྱུར། འོ་དེ་དུས་འདི་ཚོ་འདི་ནང་ལ་ཡོད་པའི་གི་བྱ་ཚིག་ཆ་ཚང་ཡང་ག་རེ་ཆགས་བསྡད་ཡོད་རེད། བྱ་བྱེད་ཐ་མི་དད་པ་ཆགས་བསྡད་ཡོད་རེད། བྱེད་མེད་ལས་ཚིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་དག་ཐམས་ཅད་ལ་ག་རེ་བྲིས་བཞག་ཡོད་རེད་ཟེར་ན། དེའི་སྔོན་དུ་བྱེད་སྒྲ་ཆ་ཚང་ལ་ཡོད་རེད། དེ་ཡིན་པ་སོང་ཙང་བྱེད་སྒྲ་ཡོད་དང་མེད་ཀྱི་ཐོག་ནས། བྱེད་སྒྲ་ཐོབ་མི་ཐོབ་ཀྱི་ཐོག་ནས་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཡིན་མིན་དེ་རྣམ་པར་ཕྱེ་ཐུབ་ཀྱི་མ་རེད། འོ་འདུག་ཅིང་ད་དེ་ལ་སོགས་པ་ད་ཅི་གོང་དུ་ཞུས་པ་དེ་དེ་ལ་ཡང་རིགས་བསྒྲེས་ནས་མཁྱེན་པར་གནང་དགོས་རེད། ད་ཡང་ད་ཅི་གོང་གི་དཔེར་བརྗོད་འདི་དང་རིགས་འདྲ་བ། ད་ཡང་གཞན་པ་ཁ་ཤས་ཡང་དེ་བྲིས་བཞག་ཡོད། ད་དེའི་ཐོག་ནས་ཡང་ཁྱེད་རྣམ་པ་ངེས་པར་དུ་བྱ་བྱེད་ཐ་དད་མི་དད་ཀྱི་ལས་ཚིག་ཡིན་མིན་སྤྱོད་ཚུལ་གྱི་གནད་འགག་ཟེར་ཡ་དེ་ངེས་པར་དུ་མཁྱེན་དགོས་རེད། འདི་ཚོ་ཆ་ཚང་ནང་ལ་ཡང་ཁ་སང་གོང་དུ་མཁས་དབང་རྡོ་རྗེ་རྒྱལ་པོ་གི་དབྱེ་བ་གསུམ་པ་དང་བཞི་བ་ནང་ལ་གསུངས་པ་ནང་བཞིན་བྱེད་སྒྲ་ཡོད་པ་ཤ་སྟག་ཅིག་དེ་ཡང་བྱེད་མེད་ལས་ཚིག་བྱ་བྱེད་ཐ་མི་དད་པའི་ལས་ཚིག་ཤ་སྟག་ཅིག་དཔེར་ན་ནོར་གྱིས་ཕོངས། ནོར་གྱིས་དབུལ་ཟེར་དུས་འདི་ཕོངས་ཟེར་བ་དང་འདི་དབུལ་ཟེར་བ་གཉིས་པོ་དེ་བྱེད་མེད་ལས་ཚིག་བྱ་བྱེད་ཐ་མི་དད་པའི་ལས་ཚིག་ཆགས་བསྡད་པ་རེད། ཡིན་ན་ཡང་དེ་ལ་ག་རེ་ཡོད་རེད། བྱེད་སྒྲ་གྱིས། གྱིས། དེ་ག་ནང་བཞིན་ཡོན་ཏན་གྱིས་ཕྱུག་འདི་བྱ་བྱེད་ཐ་མི་དད་པ། ཡོན་ཏན་གྱིས་ལྗིད། བྱ་བྱེད་ཐ་མི་དད་པ། དྲི་མས་གོས། བྱ་བྱེད་ཐ་མི་དད་པ། དྲི་མས་དག་བྱ་བྱེད་ཐ་མི་དད་པ། སྐྱོན་གྱིས་གོས། བྱ་བྱེད་ཐ་མི་དད་པ། ཤེས་བྱས་དབེན། བྱ་བྱེད་ཐ་མི་དད་པ། ད་འདི་ཚོ་ཆ་ཚང་ཡང་བྱ་བྱེད་ཐ་མི་དད་པ་ཡིན་པ་ལ་ད་རྩོད་མེད་ཡོངས་གྲགས། རྙོག་དྲ་ཁོ་རང་ཡོད་མ་རེད། ཡིན་ན་ཡང་ཆ་ཚང་ལ་ག་རེ་ཡོད་རེད་ཟེར་ན། བྱེད་སྒྲ། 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 བྱེད་སྒྲ་ཤ་སྟག་ཆགས་བསྡད་ཡོད་རེད་ད། དེ་ཡིན་དུས་ཙང་ནི་འདི་གི་གནད་འགག་དེ་ཡང་ངེས་པར་དུ་མཁྱེན་དགོས་རེད། དེ་ནང་བཞིན་ད། ཁ་སང་གོང་དུ་སི་ཏུ་ཞལ་ལུང་ནང་ལ་ཡང་དངུལ་ཆུ་དྷརྨ་བྷ་དྲས་གསུངས་པ་ནང་བཞིན་བྱ་བྱེད་ཐ་མི་དད་པ་དེ་ལ་ཞིབ་ཏུ་བརྟགས་ཤིང་དཔྱད་ནས་དབྱེ་བ་སྤུ་རིས་འབྱེད་དགོས་ཡ། ཞིབ་ཆ་བྱེད་དགོས་ཡ་ད་དུང་ཡང་མང་དུ་སྣང་ཟེར་ནས་ད་དེ་འདྲས་གསུངས་ཡོད་རེད་བ། ད་དེ་འདྲའི་འདྲ་བོ་གསུངས་ཀྱི་རེད། དེ་ག་ནང་བཞིན་མེ་ཡིས་ཚིག་མེ་ཡིས་ཚིག་རླུང་གིས་འཁོར། བྱེ་མས་གང་། ཆུ་ཡིས་སྦངས། ཆར་པས་སྦངས། སྨན་གྱིས་ཕན། དུག་གིས་གནོད། ཟས་ཀྱིས་འཚོ། དུག་གིས་འཆི་ཟེར། ད་དེ་ཚོ་ཆ་ཚང་ཡང་བྱེད་མེད་ལས་ཚིག་དེ་ཚོ་ཆ་ཚང་ཡང་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་གཉིས་ཀྱི་ནང་ནས་བྱ་བྱེད་ཐ་མི་དད་པའི་ལས་ཚིག་ཤ་སྟག་ཆགས་བསྡད་ཡོད་རེད་བ། ད་རྩོད་མེད་ཡོངས་གྲགས་ཆགས། ད་ཡང་དེ་ལ་ག་རེ་ཡོད་རེད། བྱེད་སྒྲ་ཡོད་རེད། ཡིས། གྱིས། ཡིས། ཡིས། དེ་ལ་བྱེད་སྒྲ། གིས་གྱིས་ཀྱིས་གྱིས་ནས་ཆ་ཚང་ལ་བྱེད་སྒྲ་ཤ་སྟག་ཆགས་འདུག་བྱེད་སྒྲ་ཐོབ་པ་ཤ་སྟག་འདི་འདི་བྱེད་སྒྲ་དེ་ཡོད་པ་སོང་ཙང་ཨ་ནི་ཚིག་ཇ་ཚིགས་བཅད། ཚིག་ཇ་གོས། ཚིགས་བཅད་མེ། འཁོར་ཇ་འཁོར་ལོ། འཁོར་བཅས་རླུང་། གང་ཇ་བུམ་པ། གང་བཅས་བྱེ་མ་ལ་སོགས་པ་ད་དེ་འདྲའི་བྱས་ནས། ཟས་ཀྱི་འཚོ་ཟེར། འཚོ་བྱ་ལུས། འཚོ་བྱེད་ཟས་ལ་སོགས་པ། ཕྱི་བྱ་མི། ཕྱི་བྱེད་དུག་ལ་སོགས་པ་ད་དེ་འདྲའི་ཡང་རྣམ་པ་གཉིས་རེ་གཉིས་རེ་གཉིས་རེ་བཞག་ཡ་འདུག་བ། འོ་དེ་འདྲ་ཞིག་ཡོང་གི་རེད། ད་དེ་གི་ཐོག་ནས་ཡང་བྱ་བྱེད་ཐ་དད་པ་ཡིན་ས་རེད་བསམ་པ་འདྲ། བྱ་བྱེད་ཐ་མི་དད་པ་ཡིན་ས་མ་རེད་བསམ་པའི་གི་ད་བསམ་བློ་དེ་དེ་ཚོ་ཆ་ཚང་ལ་ཡང་གཅིག་པ་སླེབས་ཀྱི་ཡོད་རེད་ད། འོ་དེ་ཡིན་པ་སོང་ཙང་མ་ནོར་མ་འཆུག་པ་བྱས་ནས། དེ་ག་ནང་བཞིན་སྨན་གྱིས་ནད་དྲག་ནད་ཀྱིས་མནར། ནད་ཀྱིས་ཁྱབ། མྱ་ངན་གྱིས་གདུང་། མྱ་ངན་གྱིས་ནོན། ལས་ཀྱིས་སྐྱེ། གདོན་གྱིས་ཟིན། ཟས་ཀྱིས་ཚིམ། བཏུང་བས་ངོམས་ཟེར། ད་དེ་ཚོ་ཆ་ཚང་ཡང་འདི་དྲག་མནར་ཁྱབ་གདུང་ནོན་སྐྱེ་ཟིན་ཚིམ་ངོམས། འདི་ཚོ་ཆ་ཚང་ཡང་བྱ་བྱེད་ཐ་མི་དད་པ་ཡིན་མིན་ལ་རྙོག་དྲ་ཁོ་རང་ཡོད་མ་རེད་བ། བྱེད་མེད་ལས་ཚིག་ཡིན་མིན་ལ་རྙོག་དྲ་ཁོ་རང་ཡོད་མ་རེད། བྱེད་མེད་ལས་ཚིག་རེད། ཡིན་ན་ཡང་འདི་ཚོ་ཆ་ཚང་ལ་ག་རེ་ཡོད་རེད། བྱེད་སྒྲ་གིས་ཀྱིས་གྱིས། ཀྱིས་གྱིས་གྱིས་ཀྱིས་ཀྱིས་ཀྱིས། འོ་དེ་ལ་ཡིས་ཟེར་ནས་ད་བྱེད་སྒྲ་ཡོད་པ་ཤ་སྟག་ཆགས་བསྡད་ཡོད་རེད་ད། དེ་བྱེད་སྒྲ་དེ་ཡོད་པ་སོང་ཙང་ཡང་དེ་ལ། དཔེར་ན་དྲག་བྱ་ནད། དྲག་བྱེད་སྨན། འོ་འདུག་བྱས་ནས་གལ་སྲིད་མནར་བྱ་གང་ཟག་གང་ཡང་རུང་བ་ཞིག་མནར་བྱེད་ནད། འོ་འདུག་བྱས་ནས་ད་ལ་སོགས་ལ་སོགས་པ་ད་ཁ་ཤས་ལ་ག་རེ་ཡོད་དེ། ནད་ཀྱིས་ཁྱབ་ཟེར་དུས་ཨ་ནི་ཁྱབ་བྱ་ག་རེ་འདུག་ཁྱབ་བྱེད་ག་རེ་འདུག་འོ་འདུག་བྱས་ནས་ད་འདི་ཚོ་ལ་ཡང་རིགས་ཅུང་ཟད་ཅུང་ཟད་ཅུང་ཟད་མ་འདྲ་བ་ཆགས་འདུག་ཆ་ཚང་ཡང་གཅིག་པ་གཅིག་རྐྱང་མ་རེད་ད། དཔེར་ན་དེ་ལ་སྐྱོན་གྱིས་གོས་ཟེར་དུས་གོས་བྱ་ག་རེ་ཟེར་ན་གོས་བྱ་སྐྱོན་འགྲོ་བ། གོས་བྱེད་ག་རེ་ཟེར་ན་གོས་བྱེད་ཡང་སྐྱོན། འོ་ད་དེ་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། དེ་བྱེད་སྒྲ་དེ། དེ་ཙང་ནི་གོས་བྱ་ཡིན་མིན་དེ་ག་ནས་གོས་རྒྱུ་དེ་ག་རེ་གོས་དགོས་རེད་ཟེར་ན་སྐྱོན་དེ་གོས་དགོས་རེད་བ། དེ་ཡིན་པ་སོང་ཙང་སྐྱོན་གྱིས་གོས་ཟེར་ནས་བྱེད་སྒྲ་བརྒྱབ་ན་ཡང་འགྲིག་གི་རེད། སྐྱོན་གོས་ཟེར་ནས་བྱེད་སྒྲ་མ་བརྒྱབ་ན་ཡང་འགྲིག་གི་རེད། བྱེད་སྒྲ་བརྒྱབ་མ་བརྒྱབ་གང་ཡང་རུང་འོ་དེ་འདྲ་ཆགས་བསྡད་ཀྱི་འདུག་བ། དེ་ཡིན་པ་སོང་ཙང་འོ་འདུག་བྱས་ན། ད་དེ་འདྲ་བོ་ཡང་དེའི་རིགས་སུ་གྱུར་པ་ཞིག་དཔེར་ན། དྲི་མས་གོས་ཟེར་ཡ་དེ་དོན་དག་གཅིག་པ་རེད་བ། ད་ལ་སོགས་པ་ད་དེ་ཚོ་ཚང་མ་ཡང་དོན་དག་ཁ་ཤས་རིགས་ཁ་ཤས་ཅིག་ཨ་ནི་ཡང་ཁོ། དཔེར་ན་འདི་འདྲ་བོ་ཡིན་པ་ཡིན་ན་ཚིག་ཇ་དང་ཚིགས་བཅད་ཟེར་ནས་གསལ་པོ་གསལ་རྐྱང་གཉིས་ཐམ་པ་ཡོད་རེད་བ། ཚིག་ཇ་གོས་ལོག་བཞག་ཚིགས་བཅད་མེ་བཞག་རེད་བ། དེ་ག་ནང་བཞིན་འཁོར་ཇ་འཁོར་ལོ་བཞག་འཁོར་བཅས་རླུང་བཞག་ཟེར་ནས་ཁོ་གཉིས་རེ་གཉིས་རེ་གཉིས་རེ་ཆད་ཡ་འདུག་བ། ད་བྱེད་སྒྲ་ཡོད་པ་སོང་ཙང་གཉིས་རེ་ཆད། ཡང་བྱེད་སྒྲ་ཡོད་པ་ཡིན་ན་དེ་ལྟ་བུ་གཉིས་རེ་ཆད་ཡོད་པའི་ངེས་པ་ཡོད་རེད་པས་ཟེར་ན་ཡོད་མ་རེད། ད་དཔེར་ན་ནད་ཀྱིས་ཁྱབ་ཟེར་ན་ཁྱབ་བྱ་ག་རེ། ཁྱབ་བྱ་ནད་རེད་བ། ཁྱབ་རྒྱུ་དེ་ག་རེ། ནད་ཡམས། དེང་སང་དབང་དུ་བཏང་ན་ཀོ་རོ་ན་བྷའི་རས་ནད་ཡམས་འདི་གིས་ཁྱབ་དགོས་རེད་བ། འདི་ཚོ་ནད་ཁྱབ་ཟེར་ན་ཡང་འགྲིག་གི་རེད། ནད་ཀྱིས་ཁྱབ་ཟེར་ན་ཡང་འགྲིག་གི་རེད། དེ་ཡིན་དུས་ཙང་ནི་ཁྱབ་བྱ་ཡང་ནད་རེད། ཁྱབ་བྱེད་ཡང་ནད་རེད་ཟེར་ཡ་འདྲ་བོ་ཞིག་ཆགས་འགྲོ་གི་འདུག་བ། འོ་འདུག་བྱས་ནས་ད་དེ་འདི་བྱེད་སྒྲ་དེ་གི། འོ་ལ་སོགས་པ་ལ་སོགས་པ་ད་འདི་ཡང་ཅུང་ཟད་ཅུང་ཟད་མ་འདྲ་བ་ཡོད་རེད་ད། འོ་འདུག་བྱས་ནས་ད་མང་པོ་ཞིག་མོ་ག་བྱས་ཁྱེད་རྣམ་པ་གི་གློག་བརྙན་དེ་མར་བཀག་ནས་ཨ་ནི་འདི་ཡག་པོ་ཅིག་གཟིགས། ཡག་པོ་ཅིག་བསམ་བློ་བཏང་སོང་བ་ཡིན་ན་ཨ་ནི་གོ་བ་ག་འདྲས་སླེབས་ཀྱི་འདུག་ལམ་སང་ཧ་གོ་ཐུབ་ཀྱི་འདུག་དེ་ག་ནང་བཞིན་ཆང་གིས་བཟི། ཆང་གིས་སྨྱོས། ཟས་ཀྱིས་ལུས་རྒྱས། གཉིད་ཀྱིས་ལུས་རྒྱགས་ཟེར། དཔེར་ན་ཆང་གིས་བཟི་ཟེར་དུས་ད་དེ་བཟི། སྨྱོས། རྒྱས། རྒྱགས་ཟེར་འདི་བཞི་ཀ་ཡང་བྱ་བྱེད་ཐ་མི་དད་པའི་གི་ལས་ཚིག་ཡིན་པ་ལ་རྩོད་མེད་ཡོངས་གྲགས་ར། བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་ཟེར་དགོས་རེད་བ། དེ་ག་ནང་བཞིན་བྱེད་མེད་ལས་ཚིག་ཡིན་ཟེར་དགོས་རེད་མ་གཏོགས་བྱེད་འབྲེལ་ལས་ཚིག་ཡིན། བྱ་བྱེད་ཐ་དད་པའི་ལས་ཚིག་ཡིན་ལབ་ན་འགྲིག་གི་མ་རེད་བ། ཡིན་ན་ཡང་ད་དེ་ལ་བྱེད་སྒྲ་ཡོད་རེད་ད། དེ་གྱིས། གྱིས། ཀྱིས། ཀྱིས་ཟེར་ནས་དེ་བྱེད་སྒྲ་བརྒྱབ་བཞག་འདུག་བ། འདི་ནི་བཟི་བྱ། བཟི་བྱ་དང་བཟི་བྱེད། སྨྱོ་བྱ་དང་སྨྱོ་བྱེད། ཨོ་འདི་ག་རེ་ག་རེ་རེད་འདུག་སོ་སོ་གིས་བལྟ་དགོས་ཀྱི་རེད་ད། དེ་ག་ནང་བཞིན་བྱས་ནས་ཟས་ཀྱིས་ལུས་ད་མང་པོ་ཞིག་མོ་ག་བྱས་འོ་འདུག་བྱས་ནས་ད་དེ་འདྲ་འདུག་བ། དེ་ག་ནང་བཞིན་ངས་ཤེས། ངས་འཇོན། ངས་ཐུབ། ངས་ནུས། ངས་མཐོང་། ངས་ཐོས་ཟེར། ད་འདི་ཚོ་ཆ་ཚང་ཡང་བྱེད་མེད་ལས་ཚིག་ཤ་སྟག་ཆགས་བསྡད་ཡོད་རེད། བྱ་བྱེད་ཐ་མི་དད་པའི་ལས་ཚིག་ཤ་སྟག་ཆགས་བསྡད། ཡིན་ན་ཡང་བྱེད་སྒྲ་ཡོད་རེད་ད། དེ་ལ་དེ་ས་དེ་ཚང་མ་བྱེད་སྒྲ་རེད་བ། ང་ཡིས། ང་ཡིས། ང་ཡིས་ཟེར་བའི་དོན་དག་རེད་བ། བྱེད་སྒྲ་ཆགས་བསྡད། དེ་ཚང་མ་ལ་ཡང་བྱེད་སྒྲ་ཐོབ་རེད། ཨ་ནི་ཤེས་བྱ་དང་ཤེས་བྱེད། འཇོན་བྱ་དང་འཇོན་བྱེད། ཐུབ་བྱ་དང་ཐུབ་བྱེད། ནུས་བྱ་དང་ནུས་བྱེད། མཐོང་བྱ་དང་མཐོང་བྱེད། ཐོས་བྱ་དང་ཐོས་བྱེད་ཟེར་ནས་གཉིས་རེ་གཉིས་རེ་གཉིས་རེ་བཞག་ཡ་ཡོད་རེད་ད། འོ་འདུག་བྱས་ད་མང་པོ་ཞིག་མོ་ག་བྱས་འོ་དེ་འདྲ་བྱས་ནས་ད་དེའི་ནང་ལ་ཆ་ཚང་ཡང་བྱེད་མེད་ལས་ཚིག་ཡིན་པ། བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་པ་གཅིག་པ་གཅིག་རྐྱང་རེད། འདིའི་ནང་ལ་ཡོད་པའི་བྱ་ཚིག་ཆ་ཚང་ཡང་བྱེད་མེད་ལས་ཚིག་དང་བྱ་བྱེད་ཐ་མི་དད་པ་ཡིན་པ་གཅིག་པ་གཅིག་རྐྱང་རེད། འདིའི་ཆ་ནས་གཅིག་པ་རེད། ཡིན་ན་ཡང་འདི་ལ་བྱེད་སྒྲ་ཆ་ཚང་ལ་ཐོབ་པ་ཡང་གཅིག་པ་རེད། ཡིན་ན་ཡང་ད་ཡང་ཁོ་དོན་དག་སྟོན་ཚུལ་ལ་ཡང་ཅུང་ཟད་ཅུང་ཟད་མ་འདྲ་བ། རིགས་མ་འདྲ་བ་མ་འདྲ་བ་ཡོད་རེད་མ་གཏོགས་ཚང་མ་ཡང་དོན་དག་སྟོན་སྟངས་གཅིག་པ་གཅིག་རྐྱང་། བྱེད་སྒྲ་འདི་གི་དོན་དག་སྟོན་སྟངས་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད་ཟེར་ན་དེ་ཡང་ཆགས་ཀྱི་ཡོད་མ་རེད། འོ་དེ་ཡང་གནད་འགག་དེ་ངེས་པར་དུ་མཁྱེན་དགོས་རེད་ད། འོ་འདུག་བྱས་ནས་ཁྱེད་རྣམ་པ་གིས་ཐུགས་བསམ་བཞེས་ནས་ཅིག་གཟིགས་པ་ཡིན་ན། ཨ་ནི་བྱ་བྱེད་ཐ་མི་དད་པའི་གི་ལས་ཚིག་ཟེར་ཡ་དེ་ལ་བློ་གྲོས་ཀྱི་རྩལ་ཡར་གོང་ནས་གོང་དུ་འཕེལ་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ཡང་དཔེར་བརྗོད་གཞན་ཡང་ཞུས་པ་ཡིན་ན། རྫུ་འཕྲུལ་གྱིས་ནམ་མཁར་འགྲོ། ད་དེ་བྱ་ཚིག་འགྲོ། རྐང་པས་ལྟོ་བ་མི་ཐེག། བྱ་ཚིག་ཐེག། ཁྱོད་ཀྱིས་ཁྱོག་གི་མ་རེད། བྱ་ཚིག་ཁྱོག། བཀྲ་ཤིས་ཀྱིས་མི་མང་པོ་ལ་ཕན་གྱི་འདུག། བྱ་ཚིག་ཕན། གནད་དོན་དེ་ངས་ཐག་ཆོད་ཀྱི་མ་རེད། བྱ་ཚིག་ཆོད། ཨོ་དེའི་དབང་དུ་བཏང་བ་ཡིན་ན། ད་ཆ་ཚང་ཡང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཤ་སྟག་ཆགས་དེར། ཡིན་ན་ཡང་འདི་ཚོ་ཆ་ཚང་ལ་ཡང་བྱེད་སྒྲ་རྒྱག་ཡོད་ད། རྫུ་འཕྲུལ་གྱིས། རྐང་པས། ཁྱོད་ཀྱིས། བཀྲ་ཤིས་ཀྱིས། གནད་དོན་དེ་ང་ཡིས། ཨོ་བྱེད་སྒྲ་བརྒྱབ་བཞག་འདུག་བ། ཨོ་དེ་ཡིན་པ་སོང་ཙང་བྱ་བྱེད་ཐ་མི་དད་པ་ཡིན་པ་ལ་བྱེད་སྒྲ་ཐོབ་པ་ཧ་ཅང་གི་མང་པོ་དེ་འདྲ་བཞག་ཡ་ཡོད་རེད། ད་དེ་ཡང་། དཔེར་ན་རྐང་པས་ལྟོ་བ་མི་ཐེག་ཟེར་དུས་ཐེག་བྱ་ག་རེ་ཟེར་ན་ལྟོ་བ། ཐེག་བྱེད་ག་རེ་ཟེར་ན་རྐང་པ། འདི་ཁྱོད་ཀྱིས་ཁྱོག་གི་མ་རེད་ཟེར་དུས་ཁྱོག་བྱ་ནི་ཁུར་པོ་གང་ཡང་རུང་བ་ཞིག་རེད་བ། ཁྱོག་པ་པོ་ག་རེ། ཁྱོད། ཨ་ནི་ཕན། ག་རེ་ཟེར་དགོས་རེད། བཀྲ་ཤིས་ཀྱིས་མི་མང་པོ་ལ་ཕན་གྱི་འདུག། དེ་ཡང་གནད་དོན་དེ་ངས་ཐག་ཆོད་ཀྱི་མ་རེད་ཟེར་དུས་ཐག་ཆོད་བྱ་དེ་ག་རེ་ཟེར་ན་གནད་དོན། ཐག་ཆོད་པ་པོ་ག་རེ་ཟེར་ན་ང་། འོ་འདུག་བྱས་ནས་བཞག་བཞག་འདུག་བ། འདི་ཡིན་དུས་ཙང་ནི་ད་དེ་འདྲའི་བྱས་ནས། དེ་འདྲའི་ཅིག་གི་ཡོད་པ་ཙམ་གྱིས་བྱ་བྱེད་ཐ་མི་དད་པ། བྱ་བྱེད་ཐ་དད་པ་ཟེར་བཞག་ཐུབ་ཀྱི་མ་རེད། བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་དེ་དེ་འདྲའི་ཅིག་གི་ཐོག་ནས་ཁོ་གནད་འགག་དེ་ས་མཚམས་དེ་དེ་འདྲའི་ཅིག་འཆད་ཐུབ་ཀྱི་མ་རེད། ད་དེ་འདྲའི་ཅིག་ཁོ་རང་ཚིག་མང་པོ་ཅིག་དེ་འདྲའི་ཅིག་སླེབས་སོང་བ་ཡིན་ན། ཚིག་སྔ་ཕྱི་མང་པོ་ཅིག་ཚུར་སྦྱར་ནས་བྱེད་སྒྲ་ཡོད་པ་དང་དེ་ག་ནང་བཞིན་བྱས་ནས་དེ་འདྲའི་ཅིག་གི་ཐོག་ནས་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་དེ་ཡིན་མིན་གྱི་གནད་འགག་དེ་ཁོ་ས་མཚམས་འདྲ་བོ་ཅིག་པུ་རི་ཆད་ཐུབ་ཀྱི་རེད་པས་ཟེར་ན་ཆད་ཐུབ་ཀྱི་མ་རེད་ཟེར། ད་དེ་འདྲ་མང་པོ་ཅིག་མཉམ་དུ་ལ་སླེབས་ཡོང་དུས་ཚིག་སྔ་ཕྱི་མང་པོ་ཅིག་ལ་སྦྱར་ཡོང་དུས་དེ་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་དེ་ཨ་ནི་ཁོ་པུ་རི་ཆད་དགོས་ན་ལས་དང་པོ་བ་རྣམས་ལ་དཀའ་ལས་ཡོད་རེད་ཟེར། དོན་དག་ལ་དེ་རེད་བ། ཨ་ནི་དེ་ག་ནང་བཞིན་པར་ཆས་འདི་ཡིས་པར་ཡག་པོ་ཐེབས་ཀྱི་འདུག་ཟེར། ད་དེ་ཡོངས་གྲགས་ཐོག་ལ་ཡོད་རེད་བ། འདི་ཐེབས་ཟེར་དུས་བྱ་བྱེད་ཐ་མི་དད་པ། བྱེད་མེད་ལས་ཚིག་རེད་བ། ཨ་ནི་དེ་ལ་བྱེད་སྒྲ་ཡོད། འདི་ཡིས་འདུག་བ། སྒོར་5000་གིས་ཨ་རི་སླེབས་སོང་། སླེབས་ཟེར་དང་སོང་ཟེར་གཉིས་བྱ་བྱེད་ཐ་མི་དད་པ་རེད་བ། བྱེད་མེད་ལས་ཚིག། ཨ་ནི་དེ་ལ་ག་རེ་བྱེད་སྒྲ་ཡོད་རེད། བཀྲ་ཤིས་ཀྱིས་ས་དང་པོ་ཐོབ་འདུག་ཟེར་དུས་ཐོབ་ཟེར་དུས་བྱ་བྱེད་ཐ་མི་དད་པ་རེད་བ། ཡིན་ན་ཡང་། བཀྲ་ཤིས་ཀྱིས། འོ་ད་དེ་བྱེད་སྒྲ་དེ་བྱས་ཟེར་དོ། བཀྲ་ཤིས་ཀྱིས་ས་དང་པོ་ཐོབ་འདུག་ཟེར། བདག་གིས་གསེར་རྙེད་ཟེར་དེ་རྙེད་དེ་བྱ་བྱེད་ཐ་མི་དད་པ་རེད་བ། ཡིན་ན་ཡང་དེ་ལ་ག་རེ་ཡོད་རེད། བྱེད་སྒྲ་ཡོད་རེད། འོ་འདུག་ད་དེ་ལ་སོགས་པ་ད་དེ་འདྲའི་བྱེད་མེད་ལས་ཚིག་ཡིན་པ་བྱ་བྱེད་ཐ་མི་དད་པ་ཡིན་པ་ལ་བྱེད་སྒྲ་ཐོབ་པ་མང་པོ་ཞེ་པོ་ཅིག་ཡོད། བྱེད་སྒྲ་ཐོབ་པ་ད་དེའི་རྒྱུ་མཚན་དེ་ལ་བརྟེན་ནས་ད་ཐེག་བྱ་དང་ཐེག་བྱེད་ལྟ་བུ། འཁྱོག་བྱ་དང་འཁྱོག་པ་པོ་ལྟ་བུ། དེ་ག་ནང་བཞིན་བྱས་ནས་ཕན་བྱ་དང་ཕན་བྱེད་ལྟ་བུ། ཐག་ཆོད་བྱ་དང་ཆོད་བྱེད་ལ་སོགས་པ་ད་དེ་འདྲའི་གཉིས་རེ་གཉིས་རེ་གཉིས་རེ་དེ་འདྲའི་ཅིག་ད་སྣང་ཡོང་གི་འདུག་བ། དངོས་སུ་ཚིག་ཟིན་ལ་དེ་འདྲའི་ཅིག་སླེབས་ཤོར་བ་སོང་ཙང་ཨ་ནི་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པའི་གི་གོ་བ་དེ་ཡག་པོ་ཅིག་མ་ལོན་པ་ཡིན་ན། དེ་ཡང་བྱེད་འབྲེལ་དང་བྱེད་མེད་ཀྱི་ཐོག་ནས་གོ་བ་དེ་བྱེད་པ་པོ་ཡོད་དང་མེད་ཀྱི་ཐོག་ནས། བྱེད་པ་པོ་སྣང་དང་མི་སྣང་གི་ཐོག་ནས་བྱ་བ་སྒྲུབ་བཞིན་པའི་གནས་སྐབས་སུ་བྱ་བྱེད་གཉིས་པོ་དེ་ཐ་དད་དུ་སྣང་དང་མི་སྣང་གི་ཐོག་ནས་གོ་བ་ཡག་པོ་ཅིག་མ་ལོན་པ་ཡིན་ན། ད་དེ་འདྲའི་ཅིག་མང་པོ་ཅིག་སླེབས་ཡོང་དུས། ཨ་ནི་འདི་ཡང་བྱ་བྱེད་ཐ་དད་པ་ཡིན་ནམ་བྱ་བྱེད་ཐ་མི་དད་པ་ཡིན་ནམ་ཟེར་ནས་དེ་འདི་ལ་འཆར་ངོ་ཉུང་ནས་ཐེ་ཚོམ་ཞུགས་ནས་ཨ་ནི་ལས་སླ་པོ་བྱས་ནས་པུ་རི་བྱེད་མ་ཐུབ་པ། འོ་དེ་འདྲའི་དཀའ་ངལ་སླེབས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་དེ་ཡིན་མིན་གྱི་སྤྱོད་ཚུལ་ད་ག་འདྲས་བྱས་ནས་སྤྱོད་དགོས་རེད་ཟེར་ཡོང་དུས། དེ་ནི་དེ་གི་གནད་འགག་དེ་ད་ད་ལྟ་མ་ངས་དེབ་འདི་གི་ནང་ལ་ཡང་བྲིས་བཞག་ཡོད། ཨ་ནི་དེ་ནི་མ་རིམ་པ་བཞིན་དུ་ཞུ་གི་ཡིན། ད་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་གི་ལས་ཚིག་རྣམ་པ་གཉིས་པོ་དེ་ཡིན་དང་མ་ཡིན་སྤྱོད་ཚུལ་དེ་ད་གནད་འགག་དེ་ག་པར་བལྟ་དགོས་རེད་ཟེར་ན། ད་བྱ་ཚིག་རང་སྟོབས་ཀྱིས་བྱ་བྱེད་ཐ་དད་དུ་སྣང་བར་བྱེད་ཀྱི་འདུག་ན་བྱ་བྱེད་ཐ་དད་པའི་ལས་ཚིག་ཡིན། བྱ་ཚིག་རང་སྟོབས་ཀྱིས་བྱ་བྱེད་ཐ་དད་དུ་སྣང་བར་བྱེད་ཀྱི་མི་འདུག་ན་བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན། ད་དེ་ཡི་ཐོག་ནས་བྱ་བྱེད་ཐ་དད་པ་ཡིན་དང་མ་ཡིན། བྱ་བྱེད་ཐ་མི་དད་པ་ཡིན་དང་མ་ཡིན་ཟེར་ནས་འོ་འདུག་བྱས་ནས་བལྟ་དགོས་རེད། ད་དེ་ལ་ཡང་ག་རེ་ཡོད་རེད། རང་སྟོབས་ཟེར་ནས་རང་སྟོབས་ཀྱིས་ཟེར་ནས་དེ་ལ་རང་སྟོབས་ཀྱིས་ཟེར་ནས་སྦྱར་ཡོད་རེད་ད། སྤྱིར་བཏང་བྱ་བྱེད་ཐ་དད་དུ་སྣང་བར་བྱེད་དང་མི་བྱེད་དེ་འདྲའི་སྐད་ཆ་མ་ཡིན་པ་བྱས། ད་ལས་དང་པོ་བའི་དབང་དུ་བཏང་རེད་ད། ལས་དང་པོ་བའི་དབང་དུ་བཏང་ཡོང་དུས། ལས་དང་པོ་བ་གོ་བ་ཞེ་དྲག་ཅིག་གཏིང་ཟབ་པོ་ལོན་མ་ཐུབ་པ་དེ་འདྲའི་གི་དབང་དུ་བཏང་ཡོང་དུས་བྱ་ཚིག་རང་སྟོབས་ཀྱིས། ད་བྱ་ཚིག་རང་སྟོབས་ཀྱིས་ཟེར་ཡ་དེ་དོན་དག་ག་རེ་བསྟན་དགོས་རེད་ཟེར་ན། བྱ་ཚིག་རང་སྟོབས་ཀྱིས་ཞེས་པ་ཚིག་སྔ་ཕྱི་ཡི་ཚིག་སྦྱོར་ལ་མ་ལྟོས་པར་རང་ཉིད་ཁེར་རྐྱང་གི་སྟོབས་ཀྱིས་ཞེས་པའི་དོན་དག་ཡིན། ཡིན་དུས་རང་སྟོབས་ཟེར་དེ་བྱ་ཚིག་ཁོ་རང་གཅིག་པོ་ཅིག་བཞག་ནས། དཔེར་ན་བྱ་ཚིག་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དེ་ཁོ་རང་གཅིག་པོ་ཅིག་བཞག་ནས་བྱ་ཚིག་བསྐོར་ཟེར་དེ། ཡང་དེ་ག་ནང་བཞིན་བྱས་ནས་བྱ་ཚིག་ག་རེ་འཁོར་ཟེར་དེ་ཁོ་རང་གཅིག་པོ་ཅིག་བཞག་ནས་དེ་དེ་འདྲ་འདུག་བ། ཁོ་རང་གཅིག་པོ་དེ། དེ་ཡང་བྱ་ཚིག་གང་ཞིག་བྱ་བྱེད་ཐ་དད་པ་ཡིན་མིན་དང་བྱེད་འབྲེལ་དང་བྱེད་མེད་ཡིན་མིན་ནི་བྱ་ཚིག་དེ་ཉིད་ཚིག་གི་སྦྱོར་བ་གཞན་དང་མ་འབྲེལ་བར་རང་ཉིད་གཅིག་པུར་བཞག་ནས་བལྟ་དགོས་པ་ལས། ཚིག་གི་སྦྱོར་བ་དང་འབྲེལ་ནས་བརྟགས་ན་སྔ་ཕྱིར་སྦྱར་བའི་ཚིག་དག་གི་ཤུགས་རྐྱེན་གྱིས་ཤན་འབྱེད་ལེགས་པོ་ཞིག་ནམ་ཡང་མི་ཐུབ་ཟེར་ནས་ད་ངས་དེ་བྲིས་བཞག་ཡོད། དེ་ཡིན་པ་སོང་ཙང་བྱ་ཚིག་རང་སྟོབས་ཟེར་དུས་བྱ་ཚིག་ཁོ་རང་གི་སྟོབས་ཀྱིས་ཁོ་རང་གཅིག་པུ་བཞག་ནས་དེ་ལ་བསྐོར་ཟེར་དེ་ཁོ་རང་གཅིག་པུ་བཞག་འཁོར་ཟེར་དེ་ཁོ་རང་གཅིག་པུ་བཞག་ནས་ ད་དེ་ཁོ་རང་གཅིག་པུ་བཞག་ནས་བྱ་བྱེད་ཐ་དད་དུ་སྣང་གི་འདུག་དང་མི་འདུག་བྱ་བྱེད་ཐ་དད་དུ་སྣང་བར་བྱེད་ཀྱི་འདུག་གམ། ཡང་ན་བྱ་བྱེད་ཐ་དད་དུ་སྣང་བར་བྱེད་ཀྱི་མི་འདུག་ད་འདི་གཉིས་ལ་བལྟ་དགོས་རེད་གསུངས། དཔེར་ན་ད་བསྐོར་ཟེར་བ་དེ་བྱ་ཚིག་རེད་བ། དེ་བྱ་ཚིག་དེ་ཡང་ན་འཁོར་ཟེར་བ་དེ་ཡང་ག་རེ་བྱ་ཚིག་རེད་བ། དེ་ལྟ་བུའི་གི་བསྐོར་ཞེས་པའི་གི་བྱ་ཚིག་དེ་ཨ་ནི་ཁོ་རང་རང་སྟོབས་ཀྱིས་ཚིག་སྔ་ཕྱི་གི་སྦྱོར་བ་ལ་ལྟོས་མི་དགོས་པ་བྱས་ནས། ཚིག་ཡར་ལ་ཁོ་རང་གི་གོང་ལ་ཚིག་མང་པོ་སྦྱར་བ་དང་འོག་ལ་ཚིག་མང་པོ་སྦྱར་བ་ལ་སོགས་པ་དང་། བྱེད་སྒྲ་ཡོད་པ་དང་བྱེད་སྒྲ་མེད་པ་ལ་སོགས་པ་དང་། ཚིག་གཞན་ལ་གང་ལ་ཡང་མ་སྦྱར་བ་བྱས་ནས། ད་གིན་གོང་དུ་ངས་དཔེར་བརྗོད་མང་པོ་ཞེ་ཅིག་བྲིས་ཡོད་པ། དཔེར་བརྗོད་རིང་པོ་དང་ཐུང་ཐུང་དང་རིང་མ་ཐུང་ལ་སོགས་པ་མང་པོ་བྲིས་བཞག་པ་ཆ་ཚང་ག་རེ་ཚིག་སྔ་ཕྱི་གི་སྦྱོར་བ་ལ་ལྟོས་ཏེ་ཡོད་རེད། དཔེར་བརྗོད་ག་རེ་ཟེར། བོད་ཀྱི་བརྗོད་པ་ཆ་ཚང་བ་ཅིག་བོད་ཀྱི་ཚིག་གི་གྲུབ་ཆ་ཆ་ཚང་བ་ཅིག་ཡོད་པ་ཅིག་དོན་དག་ཆ་ཚང་བ་སྟོན་མཁན་ཅིག་བྲིས་བཞག་ཡོད་རེད། དེ་ཡིན་དུས་ཚིག་གི་སྦྱོར་བ་སྔ་ཕྱི་ལ་ལྟོས་ནས་བྲིས་བཞག་པ་དེ་འདྲ་ཆགས་བསྡད་ཡོད་རེད་བ། ད་ལྟ་བསྐོར་གཅིག་པུ་ཞིག་བཞག་བཞག་ན་ད་ཚིག་སྔ་ཕྱི་གི་སྦྱོར་བ་གང་ཡང་ཡོད་མ། ཁོ་རང་གཅིག་པུ་བཞག་འདུག་བ། འཁོར་ཞེས་པ་དེ་ཡང་ཚིག་སྔ་ཕྱི་གི་སྦྱོར་བ་གང་ཡང་མ་རེད། ཁོ་རང་གཅིག་པུ་ཅིག་བཞག་བཞག་འདུག་བ། ད་དེ་འདྲའི་ཁོ་རང་གཅིག་པུ་བཞག་བཞག་དུས་དེ་ཁོ་རང་གཅིག་པུ་དེ་ལ་བརྟེན་ནས་ཨ་ནི་ཁོ་རང་གི་བྱ་བྱེད་ཐ་དད་དུ་སྣང་བར་བྱེད་ཀྱི་འདུག་ན། དེ་ལ་ག་རེ་ལབ་པ་རེད། རང་སྟོབས་ཀྱིས་བྱ་བྱེད་ཐ་དད་དུ་སྣང་བར་བྱེད་པ་ཟེར་རེད། ཡང་བྱ་ཚིག་ཁོ་རང་གཅིག་པུ་ཅིག་བཞག་བཞག་དུས་དེའི་ཁོ་རང་གཅིག་པུ་དེ་ཡིས་ཚིག་སྔ་ཕྱིའི་སྦྱོར་བ་ལ་མ་བརྟེན་པ་བྱས་ནས་ཁོ་རང་གཅིག་པུ་དེ་ཡིས་བྱ་བྱེད་ཐ་དད་དུ་སྣང་བར་བྱེད་ཀྱི་མི་འདུག་ན། འདི་ལ་ག་རེ་ལབ་པ་རེད། བྱ་ཚིག་གང་ཞིག་ཨ་ནི་རང་སྟོབས་ཀྱིས་བྱ་བྱེད་ཐ་དད་དུ་སྣང་བར་མི་བྱེད་པ་ཟེར་ནས། ད་འོ་འདི་ལ་བལྟ་དགོས་རེད་གསུངས། གསུངས་རེད་ཟེར་ན། ད་འོ་འདི་ལ་བལྟ་དགོས་རེད་ཟེར། ད་གནད་འགག་དེ་འདི་རེད། ད་འོ་འདི་ནི་ད་ང་རང་ཚོ་གི་འདི་ལྟ་ཡོང་དུས། དཔེར་ན་བསྐོར་ཞེས་པའི་གི་བྱ་ཚིག་འདི་གིས་རང་སྟོབས་ཀྱིས་བྱ་བྱེད་ཐ་དད་དུ་སྣང་བར་བྱེད་ཀྱི་འདུག་གམ། ཡང་ན་བྱེད་ཀྱི་མི་འདུག་ད་འདི་གཉིས་ལ་ཐག་ཆོད་དགོས་རེད་བ། ད་བསྐོར་ཟེར་ཡོང་དུས་ཁོ་རང་རང་སྟོབས་ཀྱིས། ཁོ་རང་བསྐོར་ཟེར་བ་འདི་ཁོ་རང་གཅིག་པུ་ཅིག་བཞག་ཡོང་དུས། དེ་ག་རེ་བསྟན་གྱི་རེད་ཟེར་ན། བྱ་བྱེད་གཉིས་པོ་དེ་ཐ་དད་དུ་སྣང་བར་བྱེད་ཀྱི་རེད། ཏག་ཏག་ཁོ་རང་བྱ་བྱེད་གཉིས་པོ་དེ་ཐ་དད་དུ་སྣང་བར་བྱེད་ཀྱི་འདུག་བ། དེ་ལ་བྱ་བའི་ཡུལ་ཅིག་ཡོད་པ་དང་། དེའི་བྱ་བའི་ཡུལ་དེ་ཉིད་དེ་དང་མ་ཟད། བྱ་བའི་ཡུལ་ཙམ་མ་ཟད། བྱེད་པ་པོ་ཅིག་ཡང་ཡོད་པ་ཅིག་ཏག་ཏག་ཁོ་རང་བྱ་བའི་ཡུལ་ཅིག་དང་བྱེད་པ་པོ་ཅིག་ཐ་དད་དུ་ཡོད་པ་ཅིག་སྣང་བར་བྱེད་ཀྱི་འདུག་བ། བསྐོར་ཞེས་པའི་གི་ངས་དེ་ནས་བསྐོར་ཟེར་དུས་ཁྱེད་རྣམ་པའི་ཨམ་ཅོག་ལ་གོ་བ་དང་། ལམ་སང་ཁོ་རང་བྱེད་པ་པོ་ཅིག་དང་བྱ་བའི་ཡུལ་ཅིག་གཉིས་ཐ་དད་དུ་བློ་ངོ་ལ་སྣང་ཡོང་གི་འདུག་བ། ཁྱེད་རྣམ་པ་གིས་འདི་བསྐོར་ཞེས་པའི་ཡི་གེ་དེ་ཀློག་པ་དང་། ཡི་གེ་དེ་མཐོང་བ་དང་ཀློག་པ་དང་། ལམ་སང་བྱ་བའི་ཡུལ་ཅིག་དང་བྱེད་པ་པོ་ཅིག་ཡོད་པ་ཅིག་ཐ་དད་དུ་ཡོད་པ་ཅིག་ཁོའི་ལམ་སང་ཁོ་རང་སྣང་ཡོང་གི་འདུག་བློ་ངོ་ལ། དེ་ཡིན་པ་སོང་ཙང་དེ་ག་རེ་ཆགས་སོང་། དེ་ག་རེ་རེད་ཟེར་ན། བྱ་བྱེད་ཐ་དད་པའི་ལས་ཚིག་ཡིན། གང་ཡིན་ཟེར་ན། བྱ་ཚིག་གང་ཞིག་བྱ་ཚིག་རང་སྟོབས་ཀྱིས་བྱ་བྱེད་ཐ་དད་དུ་སྣང་བར་བྱེད་ཀྱི་འདུག་དེ་ཡིན་པ་སོང་ཙང་བྱེད་ཀྱི་འདུག་ན་ག་རེ་བཞག་དགོས་རེད། བྱ་བྱེད་ཐ་དད་པའི་ལས་ཚིག་ལ་ནི་བཞག་དགོས་རེད་གསུངས། ད་ཡང་འདི་འཁོར་ཞེས་པའི་གི་དབང་དུ་བཏང་ན། འདི་འཁོར་ཞེས་པ་དེ་ཚིག་སྔ་ཕྱི་གི་སྦྱོར་བ་གང་ཡང་མ་སྦྱར་བ་བྱས་ནས་ཁོ་རང་གཅིག་པུ་བཞག་ཡོང་དུས། ཨ་ནི་དེ་ལ་བརྟེན་ནས་བྱ་བྱེད་གཉིས་པོ་དེ་ཐ་དད་དུ་སྣང་བར་བྱེད་ཀྱི་འདུག་གམ་བྱེད་ཀྱི་མི་འདུག་ལྟ་ཡོང་དུས། ད་འདི་འཁོར་ཟེར་ཡོང་དུས་བྱ་བའི་ཡུལ་འཁོར་ལོ་ཁོ་རང་འཁོར་བསྡད་པ་གཅིག་པུ་ཅིག་རེད་མ་གཏོགས། འདི་འཁོར་བའི་གི་བྱ་བ་དེ་ཉིད་བྱེད་པ་པོ་ཅིག་དངོས་སུ་རྩོལ་བ་བསྐྱེད་ནས་སྒྲུབ་པར་བྱེད་པ་པོ་ཅིག་བློ་ངོ་ལ་ཤར་གྱི་མ་རེད། ཁེ་སོང་། དེ་ཡིན་པ་སོང་ཙང་བྱ་བའི་ཡུལ་དང་བྱེད་པ་པོ་གཉིས་ཟེར་ནས་བློ་ངོ་ལ་དབྱེ་བ་ཕྱེ་ནས་གཉིས་ཐམ་པ་ཅིག་ཐ་དད་དུ་སྣང་གི་མི་འདུག་བ། སྣང་བར་བྱེད་ཀྱི་མི་འདུག་བ། དེ་ཡིན་པ་སོང་ཙང་བྱ་བྱེད་ཐ་དད་དུ་སྣང་བར་བྱེད་ཀྱི་མ་རེད་ཟེར། དེ་ཡང་ག་རེ་རང་སྟོབས་ཀྱིས་ཟེར་བ་འདི་སྦྱར་དགོས་རེད་ད། ད་དེ་འཁོར་ཟེར་ཡ་དེ་ལ་ཁོ་རང་ཡང་ཚིག་སྔ་ཕྱིའི་སྦྱོར་བ་མང་པོ་ཅིག་སྦྱར་བཞག་ན། དཔེར་ན་རླུང་གིས་འཁོར་ཟེར་ནས་སྦྱར་བཞག་ན་ཡང་ག་རེ་ཆགས་འགྲོ་གི་རེད། ཁོ་བྱ་བའི་ཡུལ་དང་བྱེད་པ་པོ་གཉིས་ཐ་དད་དུ་ཡོད་པ་ལྟ་བུ་ཅིག་སྣང་ཡོང་གི་རེད། ལས་དང་པོ་བ་རྣམས་ལ། དེ་ཡིན་དུས་ཙང་ནས་ཡང་མགོ་འཁྲུལ་འགྲོ་གི་རེད་ཚང་མ་ལ། དེ་ཡིན་དུས་ཙང་ནས་ཡང་ལོག་མ་སོང་བ། དེ་ག་ནང་བཞིན་བྱས་ནས་ངས་རྒྱ་སྐད་ཤེས་ཟེར། ཁ་སང་ཁོང་གིས་ངས་རྒྱ་ཡིག་ཤེས་ཟེར་ནས་སྐད་ཆ་ཅིག་ཡོད་རེད་བ། དེ་འདྲ་པོ་ཡིན་པ་ཡིན་ན་ཡང་ཁོ་རང་ཚིག་སྔ་ཕྱི་གི་སྦྱོར་བ་ལ་བརྟེན་ནས་ཚིག་སྔ་མ་དེ་ལ་ང་བྱེད་སྒྲ་ཅིག་བརྒྱབ། རྒྱ་སྐད་ཅིག་བརྒྱབ། དེ་འདྲ་བཞག་བཞག་དུས་ད་ཚིག་སྔ་མ་མང་པོ་ཞིག་འདུག་བ། རྒྱ་སྐད་དང་འདི་བྱེད་སྒྲ་འདི་དང་ང་ཟེར་ནས་གསུམ་ཐམ་པ་དང་སྦྱར་བཞག་དུས། ཨ་ནི་དེ་དག་དང་མཉམ་དུ་སྦྱར་ནས་ཚིག་སྔ་ཕྱི་དང་འབྲེལ་ཡོང་དུས། དེ་ནི་ཡང་ཁོ་བྱ་བའི་ཡུལ་དང་བྱེད་པ་པོ་ཞིག་གཉིས་ཐམ་པ་ཡོད་པ་ལྟ་བུ་ཅིག་སྣང་ཡོང་གི་འདུག་བ། དེ་འདྲ་མ་ཡིན་པ་བྱས་དེ་ཚོ་སྦྱར་མི་དགོས་པ་བྱས། ཁོ་རང་ཤེས་ཁོ་རང་གཅིག་པོ་ཅིག་ལ་བརྟེན་ནས། དེ་ཤེས་ཟེར་བ་ཁོ་རང་གཅིག་པོ་དེ་ལ་བརྟེན་ནས་རང་སྟོབས་ཀྱིས་ཨ་ནི་བྱ་བྱེད་གཉིས་པོ་དེ་ཐ་དད་དུ་སྣང་བར་བྱེད་ཀྱི་མ་རེད། བྱེད་ཀྱི་མི་འདུག་བ། བྱ་བའི་ཡུལ་དང་བྱེད་པ་པོ་གཉིས་སྣང་གི་མ་རེད། བྱ་བའི་ཡུལ་དང་བྱེད་པ་པོ་གཉིས་མི་སྣང་བའི་རྒྱུ་མཚན་ག་རེ་ཟེར་ན། བྱེད་པ་པོ་སྣང་གི་མ་རེད། དེ་ལ་ཤེས་པར་བྱེད་པ་པོ་སློབ་པ་པོ་དེ་དང་བྱུང་བ་པོ་དེ་སྣང་གི་མི་འདུག་བ། དེ་ཡིན་པ་སོང་ཙང་བྱེད་པ་པོ་སྣང་གི་མ་རེད། འོ་དེ་ནང་བཞིན་ད་དེ་འཁོར་དེ་ལ་ཡང་ཁོ་རང་འཁོར་གཅིག་པོ་ལ་དུས་འཁོར་ལོ་གང་ཡང་རུང་བ་ཅིག་ཁོ་འཁོར་བཞིན་པ་ཅིག་བློ་ངོ་ལ་སྣང་ཡོང་གི་རེད་མ་གཏོགས། དེ་གི་བྱེད་པ་པོ་དེ་སྣང་གི་མ་རེད། དེ་ཡིན་དུས་ཙང་ནི་བྱ་བྱེད་གཉིས་པོ་དེ་ཐ་དད་དུ་སྣང་བར་བྱེད་ཀྱི་མི་འདུག་དེ་ཡིན་པ་སོང་ཙང་དེ་ག་རེ་ཡིན་ཟེར་ན། བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་ཟེར། འོ་དེ་ཡིན་པ་སོང་ཙང་ད། བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་དད་མི་དད་པ་ཡི་ལས་ཚིག་རྣམ་པ་གཉིས་པོ་དེ་ཡིན་དང་མ་ཡིན་ཟེར་དེ་ག་ལ་བལྟ་དགོས་རེད་ཟེར་ན། ཁོ་རང་ཉིད་རང་སྟོབས་ཀྱིས། བྱ་ཚིག་ཁོ་རང་རང་སྟོབས་ཀྱིས་བྱ་བྱེད་གཉིས་པོ་དེ་ཐ་དད་དུ་སྣང་བར་བྱེད་མ་བྱེད་ལ་བལྟ་དགོས་རེད་གསུངས། རང་སྟོབས་ཟེར་དུས་ཚིག་སྔ་ཕྱི་གང་ལ་ཡང་ལྟོས་མི་དགོས་ཀྱི་ཁོ་རང་གཅིག་པོ་ཅིག་བཞག་ཡོང་དུས་དེ་འདྲ་ཅིག་བལྟ་དགོས་རེད་གསུངས། ད་གལ་སྲིད་ཚིག་ཁོ་རང་བོད་ཀྱི་བརྗོད་པ་དེ་ཚོ་ནང་ལ་ཚིགས་བཅད་ཡིན་ན་རེད། ཚིག་ལྷུག་ནང་ལ་ཡིན་ན་རེད། ཚང་མ་སླེབས་ཡོང་དུས་ཚིག་ཁོ་རང་གཅིག་པོ་ལ་བརྟེན་ནས། དཔེར་ན་ཁ་སང་ཀྲུང་གོའི་དགྲ་བོའི་ ཀྲུང་གོའི་དམག་དཔུང་གིས་དགྲ་བོའི་གི་ཨ་ནི་དམག་ཚོགས་ཐམས་ཅད་ལེགས་པར་ཐུལ་འདུག་ཟེར་གྱི་འདུག་བ། ཨོ། ལེགས་པར་ཐུལ་སོང་ཡིན་ན་ཅི་ཡོད་རེད་བ། ད་ཐུལ་སོང་། དེ་ཡིན་ཙང་ནི་འདི་ཁོ་རང་ཐུལ་ཁོ་རང་གཅིག་པོ་ལ་བསམ་བློ་བཏང་ནས་ཡ་ཡོད་པའི་གི་ཚིག་འདི་ཚོ་ཆ་ཚང་ལ་བསམ་བློ་བཏང་མི་དགོས་པ་བྱས་ནས་འབྲེལ་མི་དགོས་པ་བྱས་ནས་མ་འབྲེལ་བ་བྱས་ནས་ཁོ་རང་གཅིག་པོ་གི་ད་བྱ་ཚིག་ཟེར་དུས་ཁོ་རང་གཅིག་པོ་གི་དོན་དག་དེ་བྱ་བ་ཅིག་བསྟན་དགོས་རེད་བ། དེ་བྱ་བ་དེ་ག་འདྲ་ཅིག་བསྟན་གྱི་འདུག་འོ་དེ་ལ་བལྟ་དགོས་རེད་བ། དེ་ཡིན་དུས་ཙང་ནི་ཐུལ་ཁོ་རང་གཅིག་པོ་ཅིག་གི་ཐོག་ནས་བསམ་བློ་བཏང་ཡོང་དུས་དེ་བྱ་བྱེད་གཉིས་པོ་དེ་ཐ་དད་དུ་སྣང་གི་མི་འདུག་བ། བྱ་བའི་ཡུལ་ཨ་ནི་ཁོ་རང་ཐུལ་སོང་བ་གཅིག་པོ་ཅིག་རེད་མ་གཏོགས་བྱེད་པ་པོ་སྣང་གི་མི་འདུག་བ། དེ་ཡིན་པ་སོང་ཙང་དེ་བྱ་བྱེད་ཐ་མི་དད་པ་ཡིན་ཟེར། ཁོ་རང་རང་སྟོབས་ཀྱིས་ཨ་ནི་བྱ་བྱེད་གཉིས་པོ་ཐ་དད་དུ་སྣང་མི་སྣང་གི་ཐོག་ནས་ཨ་ནི་བྱ་བྱེད་ཐ་དད་པའི་ལས་ཚིག་ཡིན་མིན་གྱི་ཨ་ནི་དཔྱད་ར་བྱེད་དགོས་རེད། ད་དེ་ག་ནང་བཞིན་བྱ་ཚིག་རང་སྟོབས་ཀྱིས་བྱེད་པ་པོ་གཞན་སྣང་བར་བྱེད་ཀྱི་འདུག་ན་བྱ་བྱེད་ཐ་དད་པའམ་ཡང་ན་བྱེད་འབྲེལ་ལས་ཚིག་ལ་གོ། བྱ་ཚིག་རང་སྟོབས་ཀྱིས་བྱེད་པ་པོ་གཞན་སྣང་བར་བྱེད་ཀྱི་མི་འདུག་ན་བྱ་བྱེད་ཐ་མི་དད་པ་དང་བྱེད་མེད་ལས་ཚིག་ཟེར་ནས་བཞག་གོ། ད་དོན་དག་གཅིག་པ་རེད་ད། དེ་ཡིན་དུས་ཙང་ནི་བྱ་ཚིག་རང་སྟོབས་ཀྱིས་བྱེད་པ་པོ་གཞན་དེ་སྣང་བར་བྱེད་པ་དང་བྱ་ཚིག་རང་སྟོབས་ཀྱིས་བྱེད་པ་པོ་གཞན་དེ་སྣང་བར་མི་བྱེད་པ། འོ་རྣམ་པ་གཉིས་ཡོད་རེད་བ། ད་དཔེར་ན་འདི་འདྲ་བོ་ཡིན་པ་ཡིན་ན་བསྐོར་ཟེར་བ་དེ་ཁོ་རང་རང་སྟོབས་ཀྱིས་ཁོ་རང་བྱ་ཚིག་དེ་རང་སྟོབས་ཀྱིས་བྱེད་པ་པོ་གཞན་ཅིག་སྣང་ཡོང་དང་བསྐོར་ཟེར་དུས་ལམ་སང་ཁོ་རང་བྱེད་པ་པོ་ཅིག་སྣང་ཡོང་གི་འདུག་བ། དེ་ཡིན་པ་སོང་ཙང་བྱ་བྱེད་ཐ་དད་པ་ཆགས་འདུག་འཁོར་ཟེར་དུས་བྱེད་པ་པོ་གཞན་དེ་སྣང་བར་བྱེད་ཀྱི་མི་འདུག་བ། བྱེད་པ་པོ་གཞན་གང་ཡང་སྣང་གི་མི་འདུག་དེ་ཡིན་པ་སོང་ཙང་ཁོ་ག་རེ་བྱ་བྱེད་ཐ་མི་དད་པ། ཡང་ན་ཁ་སང་གོང་དུ་ཞུས་པ་ལྟར་དུ་བྱས་ན་བྱེད་འབྲེལ་ལས་ཚིག་ཨ་ནི་འོ་དེ་ག་རེ་བྱེད་མེད་ལས་ཚིག་ཟེར་ནས་འོ་འདུག་བྱས་ནས་བཞག་དགོས་རེད་གསུངས། དཔེར་ན་ད་ང་རང་ཚོ་གི་བྱ་ཚིག་བསད་དང་ཤི་ལྟ་བུ་དབང་དུ་བཏང་ན། བསད་ཟེར་དུས་སྐབས་སུ་ལམ་སང་ཁོ་རང་ག་རེ་སྔོན་ལ་བློ་ངོ་ལ་ཤར་ཡོང་ཟེར་ན་བྱེད་པ་པོ་ཅིག་བློ་ངོ་ལ་ཤར་ཡོང་གི་འདུག་བ། ཤི་ཟེར་དུས་ལམ་སང་ག་རེ་བློ་ངོ་ལ་ཤར་ཡོང་ཟེར་ན་བྱ་བའི་ཡུལ་བློ་ངོ་ལ་ཤར་ཡོང་མ་གཏོགས་བྱེད་པ་པོ་བློ་ངོ་ལ་ཤར་གི་མ་རེད། དེ་བྱེད་པ་པོ་སྣང་གི་མི་འདུག་བ། དེ་ཡིན་ཙང་ནི་དེ་བསད་ཟེར་བ་དེ་རང་སྟོབས་ཀྱིས་བྱེད་པ་པོ་གཞན་དེ་མི་སྣང་ག་རེ་ཟེར། བསད་ཟེར་བའི་བྱ་ཚིག་དེ་རང་སྟོབས་ཀྱིས་བྱེད་པ་པོ་གཞན་དེ་སྣང་བར་བྱེད་པ་ཡིན་པ་སོང་ཙང་བྱ་བྱེད་ཐ་དད་པའི་ལས་ཚིག་ཡིན། བྱེད་འབྲེལ་ལས་ཚིག་ཡིན། ཤི་ཞེས་པ་དེ་རང་སྟོབས་ཀྱིས་བྱེད་པ་པོ་དེ་སྣང་བར་མི་བྱེད་པ་ཡིན་པ་སོང་ཙང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན། བྱེད་མེད་ལས་ཚིག་ཡིན། ད་ང་རང་ཚོ་གིས་མི་གཅིག་བསད་འདུག་ལབ་དུས་སྐབས་སུ་ལམ་སང་ཁོ་རང་དྲི་བ་དང་པོ་ག་རེ་སུས་བསད་འདུག་ཟེར། ང་ཚོ་དྲི་བ་དེ་འདི་སླེབས་ཀྱི་རེད་བ། སུས་བསད་འདུག་ཟེར་དུས་སུ་ཡིས་ཟེར། དེ་ཙང་ནི་སུས་བསད་འདུག་ཟེར་དུས་ལམ་སང་ཁོ་རང་གསོད་པ་པོ་དེ། དྲི་བ་དང་པོ་དེ་འདི་སླེབས་ཀྱི་རེད། གསོད་པ་པོ་དེ་ལམ་སང་ཁོ་རང་བྱེད་པ་པོ་དེ་བློ་ངོ་ལ་སྣང་ཡོང་གི་འདུག་བ། བྱེད་པ་པོ་གཞན་ཅིག་ལམ་སང་ཁོ་རང་བྱེད་པ་པོ་གཞན་དེ་སྒང་ལ་བསམ་བློ་དེ་སྔོན་ལ་འགྲོ་བཞག་གི་འདུག་བ། དེ་ཙང་ནི་ད་དེ་འདྲའི་འགྲོ་དགོས་རེད་མ་གཏོགས་ཡང་ཞུ་ཞུ་ཞིབ་འཇུག་བྱས་ན་ད་མར་སླེབས་ཡོང་གི་རེད་བ། ཨ་ནི་མི་གཅིག་ཤི་འདུག་ཟེར་དུས་ལམ་སང་ཁོ་རང་སུས་ཟེར་ཡག་གི་སྐད་ཆ་དེ་མེད་པ་བྱས་ནས་ཨ་ནི་སུ་ཤི་འདུག་ཟེར་བའི་སྐད་ཆ་དེ་སླེབས་ཀྱི་རེད་བ། སུ་ཤི་འདུག་ཟེར། སུ་ཤི་འདུག་ཟེར་དུས་བྱ་བའི་ཡུལ་དེ་རེད་བ། མི་ག་རེ་ཤི་འདུག་མི་སུ་ཤི་འདུག་ཟེར་དུས་བྱ་བའི་ཡུལ་དེ་མ་གཏོགས་མི་གསོད་པ་པོ་དེ་ལམ་སང་ཁོ་རང་དྲི་བ་སླེབས་ཀྱི་ཡོད་མ་རེད། དེ་མི་ཤི་འདུག་ཟེར་དུས་གསོད་པ་པོ་བྱེད་པ་པོ་དེ་དྲི་བ་སླེབས་ཀྱི་མི་འདུག་ལམ་སང་བྱ་བའི་ཡུལ་དེ་ཤི་མཁན་དེ། སུ་ཤི་འདུག་ཟེར་དུས་ལམ་སང་བྱ་བའི་ཡུལ་དེ་བློ་ངོ་ལ་སྣང་གི་མི་འདུག་འདི་སྐབས་སུ་བྱེད་པ་པོ་དེ་ཨ་ནི་བྱེད་པ་པོ་གཞན་དེ་བློ་ངོ་ལ་སྣང་གི་མི་འདུག་བ། བྱེད་པ་པོ་གཞན་དེ་ལ་དྲི་བ་སླེབས་ཀྱི་མི་འདུག་དེ་ཡིན་པ་སོང་ཙང་དེ་འདི་གཉིས་ཀྱི་ཐོག་ནས་ཡིན་ན་ཡང་ལམ་སང་ཁོ་རང་ཁྱེད་རྣམ་པ་གིས་མཁྱེན་ཐུབ་ཀྱི་འདུག་བ། ཨོ་དེ་ནང་བཞིན་བྱས་ནས་ད་བྱ་ཚིག་ཆ་ཚང་ལ་སྦྱར་ནས་དཔེར་ན་བལྟས་ཟེར་ན། བལྟས་ཟེར་བ་འདི་དང་དེ་ག་ནང་བཞིན་མཐོང་ཟེར་བ་འདི་གཉིས་པོ་དེ་བྱ་ཚིག་ཁོ་རང་གཅིག་པོ་བཞག་ནས། ཚིག་སྔ་ཕྱི་ལ་སྦྱར་མི་དགོས་པ་བྱས་ནས་བལྟས་ཟེར་བྱ་ཚིག་ཁོ་རང་གཅིག་པོ་བཞག་ཡོང་དུས་ཁོ་རང་རང་སྟོབས་ཀྱིས་ག་རེ་ཡོད་རེད་ཟེར་ན་བྱ་བྱེད་གཉིས་པོ་དེ་ཐ་དད་དུ་སྣང་གི་རེད། གང་ཡིན་ཟེར་ན་བྱེད་པ་པོ་དེ་བྱེད་པ་པོ་གཞན་དེ་དངོས་སུ་སྣང་ཡོང་གི་རེད། བལྟས་ཟེར་དུས་ལམ་སང་ཁོ་རང་བྱེད་པ་པོ་ཅིག་སྣང་ངོ་། ད་དེ་དུས་བྱ་བྱེད་ཐ་དད་དུ་སྣང་ཟེར་དེ་བྱ་བྱེད་ཐ་དད་པ་ཡིན་ཟེར་བ། འདི་མཐོང་ཟེར་དུས་ཁོ་རང་གཅིག་པོ་བཞག་ཡོང་དུས་རང་སྟོབས་ཀྱིས་བྱེད་པ་པོ་སྣང་གི་རེད་པས་ཟེར་ན་སྣང་གི་མ་རེད། དེ། བྱ་བ་དེ་ཉིད་དངོས་སུ་རྩོལ་བ་བསྐྱེད་ནས་འགྲུབ་པར་བྱེད་པ་པོ་ཅིག་སྣང་གི་མ་རེད། ཁོ་མཐོང་ཟེར་དུས་བྱ་བའི་ཡུལ་གཟུགས་གང་ཡང་རུང་བ་ཞིག་རང་གི་མིག་ལམ་དུ་ཚུར་ཤར་བ་ཙམ་ཅིག་རེད་མ་གཏོགས་འདི་བྱེད་པ་པོ་སྣང་གི་མི་འདུག་བ། བྱེད་པ་པོ་གཞན་དེ་དངོས་སུ་སྣང་བར་བྱེད་ཀྱི་མི་འདུག་བྱེད་ཀྱི་མ་རེད། དེ་ཡིན་པ་སོང་ཙང་དེ་ག་རེ་བྱ་བྱེད་ཐ་མི་དད་པ་ཡིན། ད་བྱ་བྱེད་ཐ་དད་པ་ཡིན་དགོས་ན་བྱེད་པ་པོ་དེ་སྣང་དགོས་རེད་བ། དེ་ལ་བྱེད་པ་པོ་གཞན་དེ་དངོས་སུ་མི་སྣང་བ། ཨ་ནི་བྱ་བ་དེ་སྒྲུབ་བཞིན་པའི་སྐབས་སུ་བྱ་བྱེད་གཉིས་པོ་དེ་ཐ་དད་དུ་སྣང་གི་མ་རེད། འདི་ཡིན་དུས་ཙང་ནི་བྱ་བྱེད་ཐ་མི་དད་པ་ཡིན། བྱེད་མེད་ལས་ཚིག་ཡིན། འདི་ག་རེ་ཡིན་ཟེར་ན་བྱ་བྱེད་ཐ་དད་པ་ཡིན་ཟེར་ནས། ད་དེའི་རིགས་བསྒྲེས་ནས་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཆ་ཚང་ལ་དེ་འདྲ་བྱས་ནས་ཁོ་རང་བྱ་ཚིག་ཁོ་རང་གཅིག་པོ་གཅིག་པོ་བཞག་ནས་གལ་སྲིད་ཚིག་སྔ་ཕྱི་ཡར་མར་མང་པོ་འབྲེལ་མི་དགོས་པ་བྱས། ཡར་མར་མང་པོ་འབྲེལ་ནས་ཡར་མར་ད་གིན་གོང་དུ་ངས་དཔེར་བརྗོད་མང་པོ་ཞིག་ཞུས་ཡོད་བ། འདི་འདྲ་བོ་བཞག་བཞག་པ་ཡིན་ན་དེ་ནི་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་གཉིས་དབྱེ་བ་འབྱེད་མ་ཐུབ་པའི་དཀའ་ངལ་དེ་འདྲ་སླེབས་སྲིད་ཀྱི་རེད། ད་ལས་དང་པོ་བ་རྣམས་ལ་རེད། ད་གོ་བ་ཞེ་དྲག་མ་སླེབས་པའི་སྐབས་སུ། གོ་བ་ཞེ་དྲག་མ་ལོན་པའི་སྐབས་སུ། ད་གོ་བ་ཡག་པོ་ཅིག་ལོན་ཚར་བའི་རྗེས་སུ་ད་ཚིག་ག་ཚོད་མོ་ག་ཚོད་ཅིག་སྦྱར་བཞག་པ་ཡིན་ན་ཡང་བཀྲ་ལམ་མེ་ཅིག་འདི་བྱ་བྱེད་ཐ་དད་པ་དང་འདི་བྱ་བྱེད་ཐ་མི་དད་པ། འདི་བྱེད་འབྲེལ་ལས་ཚིག་དང་འདི་བྱེད་མེད་ལས་ཚིག་ཟེར་ནས་གོ་བ་ལོན་ཐུབ་ཀྱི་རེད་བ། ཡིན་ན་ཡང་ལས་དང་པོ་བ་དང་པོ་འགོ་བཙུགས་ཡོང་དུས་གོམ་པ་དང་པོ་དེ་དེ་འདྲ་བཞིན་བྱ་ཚིག་ཁོ་རང་རང་སྟོབས་ཀྱིས་བྱ་ཚིག་ཁོ་རང་གཅིག་པོ་གཅིག་པོ་བཞག་ནས་ཨ་ནི་རང་སྟོབས་ཀྱིས་བྱ་བྱེད་ཐ་དད་དུ་སྣང་བར་བྱེད་ཀྱི་འདུག་ན་འདི་བྱ་ཚིག་དེ་ལ་བྱ་བྱེད་ཐ་དད་པའི་ལས་ཚིག་ཨ་ནི་བྱ་ཚིག་དེ་རང་སྟོབས་ཀྱིས་བྱ་བྱེད་ཐ་དད་དུ་སྣང་བར་བྱེད་ཀྱི་མི་འདུག་ན་འདི་བྱ་ཚིག་དེ་ལ་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ནས། བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་དེ་ཡིན་མིན་དེ་དེ་འདྲ་བྱས་ནས་དཔྱད་དགོས་རེད། འདི་གི་གནད་འགག་དེ་ག་སོང་ཡིན་མིན་རྟགས་སུ་གི་གནད་འགག་དེ་ཨ་ནི་ག་བར་ཐུག་ཡོད་ཟེར་ན་དེ་རང་སྟོབས། སྟོབས་ལ་ཐུག་ཡོད་རེད། རང་སྟོབས་ཀྱིས་ཟེར་དོ། བྱ་ཚིག་རང་སྟོབས་ཀྱིས་ཟེར། དེ་རང་སྟོབས་ཀྱིས་ཟེར། དེ་རང་སྟོབས་ཀྱིས་ཟེར་དེ་ལ་ཐུག་ཡོད་ཟེར། འོ་འདུག་བྱས་ནས་ངེས་པར་དུ་མཁྱེན་པ་བྱས། ད་དེ་གནད་འགག་རྡོག་རྡོག་དེ་ཞུས་བཞག་རེད་བ། ད་ད་གིན་གོང་དུ་དཔེར་བརྗོད་མང་པོ་ཅིག་ཞུས་ཡོད། འོ་འདུག་བྱས་ནས་ད་དེ་ཁྱེད་རྣམ་པ་ད་དུང་ཞིབ་ཆ་བྱས་ནས་མ། ད་ལྟ་ངས་ཞུས་བཞག་པ་དེ་དེབ་ནང་ལ་བྲིས་བཞག་ཡོད། ཨ་ནི་ཁྱེད་རྣམ་པ་གིས་དེབ་དེ་མར་གཟིགས་བཞག་ན་གསལ་པོ་གསལ་རྐྱང་ཆགས་འགྲོ་གི་རེད། ཨ་ནི་མང་པོ་ཞུ་མི་དགོས་པ་བྱས། ཨ་ནི་དོན་དག་རྡོག་རྡོག་ཅིག་མར་ཞུས་བཞག་ཡོད། ད་སྤྱིར་བཏང་ཁ་སང་གོང་དུ་དབྱེ་བ་དང་ངོ་བོ་དང་དེ་ནི་སྒྲ་བཤད་ལ་སོགས་པ་ཞུས་པའི་སྐབས་སུ་ཡང་གང་ལ་གང་འཚམ་བྱ་བྱེད་ཐ་དད་པ་ཟེར་ཡ་དེ་དེ་འདྲས་ཅིག་ཡིན། བྱ་བྱེད་ཐ་མི་དད་པ་ཟེར་དེ་འདྲས་ཡིན་ཟེར་ནས་ཡིན་མིན་དེ་ཡང་གང་ལ་གང་འཚམ་ད་ཕྱིན་ཡོད་རེད་བ། ཡིན་ན་ཡང་ཡང་ཁོ་ཡིན་དང་མ་ཡིན་ཟེར་ཚིག་གི་ལམ་ནས་ཁོ་བྲིས་བཅད་པ་ནང་བཞིན་བྱས་ནས་བྲིས་བཏུབ་པ་ནང་བཞིན་བྱས་ནས་ས་མཚམས་ཅིག་བཅད་ནས་མར་ལབ་ཡས་ཅིག་ཡོད་ན་ཡང་ཡག་པོ་ཡོད་རེད་བ། དེ་ནི་སོ་སོ་གི་འཇོག་བྱེད་ཟེར་ན་འདྲ། དེ་དཔྱོད་བྱེད་དེ་ཡོད་དེ་ཡོད་དུས་ཙང་ནས་ཨ་ནི་ཁོ་བྱ་བྱེད་ཐ་དད་པ་ཡིན། བྱ་བྱེད་ཐ་མི་དད་པ་ཡིན་ཟེར་དེ་ཁོ་དོན་དག་དེ་གི་ཐོག་ནས་ཏག་ཏག་ཁོ་ར་དབྱེ་བ་འབྱེད་ཐུབ་པ་དེ་ཡིན་དང་མ་ཡིན་གྱི་སྤུ་རིས་དེ་འབྱེད་ཐུབ་པ་ཅིག་ཆགས་འགྲོ་གི་རེད་བ། འོ་དེ་གི་ཆེད་དུ་ད་ལྟ་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཡིན་མིན་གྱི་དཔྱོད་ཚུལ་གྱི་གནད་འགག་ཟེར་དེ་དེ་འདྲ་ཅིག་ཞུས་ཡོད།